ཨ་ནི་བོད་རིགས་ཚང་མ་ལོ་ལ་ཡ་སྙིང་པོ་བདེ་ལེགས་ཞུ་བ་དང་ཆབས་ཅིག་ནས་ཐོག་མར་སྐྱབས་རྗེ་རིན་པོ་ཆེ་ལ་གུས་འདུད་ཕུལ་ཏེ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་དེ་རིང་ང་ཚོ་ལས་རིམ་འདི་ང་ཚོ་ནས་དེ་སྔའི་ལས་བྱེད་ཁ་སང་ལ་ཡ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གལ་གནད་དང་ཉམས་མྱོང་སྤེལ་གསུམ་གནང་ཕྱོགས་སྐོར་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་གྱི་སྤྱི་འཐུས་ཞུས་པ་ནང་བཞིན་དེ་ལས་བྱེད་ཀྱི་གནང་ཡོད་རེད། འདིའི་དམིགས་ཡུལ་དེ་གང་ཡིན་ཟེར་ན། ང་ཚོ་མཐོ་སློབ་འདི་བཙུགས་པའི་དགོས་དམིགས་དང་བརྒྱུད་རིམ་རེད། ཨ་ནི་དེའི་ནང་གི་བསླབ་གཞི་དེ་ཚོ་གང་ག་ལོ་ང་ཚོ་ཆོས་དང་རིག་གཞུང་དང་འབྲེལ་བ་ཆེན་པོ་ཡོད་པ་དེ་རིགས་ཡིན་ཙང་། ཨ་ནི་ང་ཚོ་ད་ལྟ་སློབ་དཔོན་རྣམ་པ་དང་རྒན་ལགས་རྣམ་པ་སོ་སོའི་ངོ་གདོང་གི་སློབ་ཚན་གཅིག་པུ་མ་ཡིན་པ། ང་ཚོ་མཐོ་སློབ་འདི་ཡི་དགོས་དམིགས་སྒྲུབ་པའི་དོན་དུ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་ག་ཚོད་ཆེན་པོ་ཆགས་ཀྱི་ཡོད་མེད་དང་། འཛིན་སྐྱོང་སྤེལ་གསུམ་ཇི་ལྟར་གནང་དགོས་པའི་ཚུལ་དེ་ཨ་ནི་ང་ཚོ་ཚོར་ཕན་ཐོགས་ཡོད་པ་ཡིན་ན། ང་ཚོ་ཉིན་རེའི་ལས་དོན་ནང་ང་ཚོའི་དགོས་དམིགས་སྒྲུབ་ཡག་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཡིན་ཙང་ཨ་ནི་ཕྱོགས་ལ་ཡ་དེ་ཐོག་ལ་ཡ་བཀའ་སློབ་དང་མང་ཙམ་ཞུ་འབོད་སྐུལ་ཞུས་པ་ནང་བཞིན་ཤེས་བྱའི་ཐོག་ལ་བརྟེན་ཏེ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཐུགས་རྗེ་བཀའ་སློབ་ཀྱི་སྨོན་ལམ་ཞུ་ཡ་དང་། ཨ་ནི་ང་ཚོ་འདིར་ཆུ་ཚོད་4་དང་ཕྱེད་ཀ་ཏག་ཏག་ལ་བཞག་ཡ་ཡིན། རྣམ་པ་ཚོ་དུས་ཚོད་གཟིགས་གཟིགས་བྱས་མཇུག་ལ་རིན་པོ་ཆེ་གི་དྲི་བ་དྲིས་ལན་གོ་སྐབས་ཕུལ་སོང་ན་ཆུ་ཚོད་4་དང་ཕྱེད་ཀ་ཟིན་འདུག་ན་ད་དྲི་བ་མ་གནང་རོགས་གནང་། ཆུ་ཚོད་4་དང་ཕྱེད་ཀ་ཏག་ཏག་ལ་བཞག་ཡ་ཡིན། འོ་འདི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕྱག་ཡོད་དགེ་འདུན་པ་རྣམ་པ་ཚོ། ༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་གཙོ་བོར་གྱུར་པའི་དགེ་རྒན་ལས་བྱེད་རྣམ་པ་ཚང་མ་ཐོག་མར་མཛའ་བརྩེའི་འཚམས་འདྲི་ཞུ་བ་ཆབས་ཅིག་ད་དུས་ཚོད་རིང་པོ་ཅིག་རྗེས་ལ་ཁྱེད་རང་ཚོ་མཇལ་ཡག་དང་བཀའ་མོལ་ཞུ་ཡག་གོ་སྐབས་བྱུང་བ་དེ་ང་རང་དགའ་པོ་བྱུང་། སྤྱིར་བཏང་མཐོ་སློབ་འདི་ཐོག་མར་འཆར་གཞི་བཏིང་པའི་སྐབས་ནས་གནས་ཚུལ་ད་གོ་རྟོགས་ཡོད་པ་ཅིག་རེད། ཡིན་ནའི་དངོས་སུ་བཅར་ནས་འདིའི་སྣོད་བཅུད་ཀྱི་གནས་སྟངས་དང་མཛད་རིམ་བཅས་དེ་ཞིབ་ཚགས་པོ་ཅིག་ཤེས་ཡག་གོ་སྐབས་ད་ལྟ་བར་དུ་མ་བྱུང་བ་རེད། ལོ་རྗེས་རྗེས་ངས་འདས་ཆུ་སླེབས་པ་ཞིག་དྲན་གྱི་འདུག་ད་དེ་དུས་ཕལ་ཆེར་བཞག་བསྡད་ཡ་བྱུང་ཡོད་མ་རེད། དོན་དག་ག་རེ་ཡིན་པ་དེ་དྲན་གྱི་མི་འདུག་སྟེ། ད་ཁ་སང་སློབ་ཕྲུག་ཚོ་དང་བཀའ་མོལ་ཞུ་ཡ་གོ་སྐབས་བྱུང་། ད་རིང་འདི་སློབ་དཔོན་དང་ལས་བྱེད་རྣམ་པར་ཡང་བཀའ་མོལ་ཞུ་ཡག་གི་བརྗོད་གཞི་དེ་ཆེན་པོ་ཞིག་བཞག་ན་བཞག་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་བླང་དོར་གསུང་བཤད་དང་དྲི་བ་དྲིས་ལན་བཅས། ད་ང་ཚོས་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་རྣམ་གཞག་བཤད་པའི་སྐབས་ལ། ཐོག་མར་རིག་གནས་ཟེར་དེ་ག་རེ་ལབ་ཀྱི་ཡོད་རེད། དེའི་ཚིག་དོན་གསལ་པོ་མཁྱེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ད་ལྟ་དེའི་ཚིག་བརྗོད་ཀྱི་ནང་ལ་བོད་ཀྱི་རིག་གནས་ཟེར་ནས་འཁོད་ཡོད་ཡིན་ཙང་། བོད་ཀྱི་རིག་གནས་ཀྱི་ནང་ལ་ང་ཚོས་བོད་མི་ཚོས་ད་ལྟ་བར་དུ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་རིག་གནས་ཡོངས་སུ་རྫོགས་པ་དེ་ཚུད་ཀྱི་ཡོད་རེད་ཡོད་མ་རེད། དེ་དྲི་བའི་རྣམ་གཞག་ཅིག་རེད། སྤྱིར་བཏང་རིག་པའི་གནས་ཟེར་ལབ་དུས་སྐབས་ལ། སྦྱང་བར་བྱ་བའི་རིག་པའི་གཞུང་ལུགས་ཅིག་ལ་ཡ་རིག་གནས་ཟེར་ནས་ལབ་དགོས་པ་རེད། དེ་འདྲ་ཡིན་ཙང་རིག་གནས་མང་ཆེ་བ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཉམས་སུ་ལེན་རྒྱུ་དང་སྦྱང་རྒྱུ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། རྒྱལ་ཁབ་བྱེ་བྲག་པ་དང་མི་རིགས་བྱེ་བྲག་པ་ཅིག་གིས་ཟུར་དུ་བདག་དབང་བྱེད་ཡ་དང་། དེ་ཐ་སྙད་རྒྱག་ཡ་དེ་དུས་ཕྱིས་སུ་བྱུང་བ་ཞིག་རེད་མ་གཏོགས། སྲོལ་རྒྱུན་གྱི་གནས་སྐབས་ལ་དེ་འདྲའི་གི་ཚིག་བརྗོད་དེ་བེད་སྤྱོད་གཏང་གི་ཡོད་མ་རེད། ལྷག་པར་དུ་ཆོས་ཀྱི་སྐད་ཆ་བཤད་པའི་སྐབས་ལ་ཡང་ཆོས་ཟེར་ཡ་དེ་འཇིག་རྟེན་སྤྱི་ཡོངས་ལ་ཁྱབ་པའི་ཤེས་བྱའི་གནས་ཅིག་རེད་མ་གཏོགས་པའི་རྒྱལ་ཁབ་བྱེ་བྲག་པ་དང་གང་ཟག་བྱེ་བྲག་པའི་ཐ་སྙད་ཀྱི་ཐོག་ནས་བྱ་ཡ་མེད་པ་རེད། ཆོས་སྟོན་པ་པོས་གང་ཟག་གི་ཐོག་ནས་བཤད་པ་དེ་ད་མང་པོ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པས་བསྟན་པའི་ཆོས་ཡིན་ཙང་སངས་རྒྱས་ཆོས་ཟེར། Jesus Christ གིས་བསྟན་པའི་ཆོས་ལ་ཡ་ཀྲི་སི་ཊན་ཟེར་ཡ་དང་། འོ་དེ་འདྲའི་གི་ཆོས་སྟོན་པ་པོས་སྟོན་པ་རང་གི་མཚན་ཐོག་ནས་བཤད་བསྡད་པ་དེ་འདྲ་ཡོད་རེད། ད་ཡིན་ན་ཡང་སྟོན་པ་རང་རང་སོ་སོའི་ཆོས་བཤད་པའི་རྗེས་ལ་ཡང་དེའི་རྗེས་འཇུག་སུ་ཡིན་ན་འགྲིག་ཡ་ཅིག་རེད་མ་གཏོགས། མི་རིགས་བྱེ་བྲག་པ་ཞིག་དང་རྒྱལ་ཁབ་བྱེ་བྲག་པ་ཅིག་གིས་བདག་དབང་བྱེད་ཡ་གང་ཡང་ཡོད་མ་རེད། ཡིན་ནའི་ཕྱི་ལོ་བརྒྱ་ཕྲག་18་19་དེ་བར་ལ་ཡ་ནུབ་ཕྱོགས་པའི་ཆོས་སློབ་གཉེར་ཅན་མང་པོ་ཅིག་གིས་སངས་རྒྱས་ཀྱི་ཆོས་ལ་བོད་ཀྱི་ནང་ཆོས། རྒྱ་ནག་གི་ནང་ཆོས། ཉི་ཧོང་གི་ནང་ཆོས་ཟེར་འདྲ་གི་ཐ་སྙད་སྦྱར་ཡག་གི་སྐབས་ཅིག་བྱུང་བ་རེད། ད་དེ་ཁོ་རང་ཚོས་སྐད་ཡིག་མི་འདྲ་བའི་ཐོག་ནས་ཞུས་པའི་ནང་ཆོས་དེ་ཚོའི་ཆོ་ག་ཕྱག་ལེན་དང་འདུན་པ་འདོན་ཕྱོགས་ལ་ཕྲན་བུའི་ཁྱད་པར་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ལུང་པ་སོ་སོའི་ཆོས་ལུགས་མི་འདྲ་བ་ཞིག་མེད་འགྲོ་བསམ་དྲན་བྱས། དེ་ཐ་སྙད་དེ་ད་དེ་རིང་སང་ཉིན་ག་རེ་ད་ཡལ་འགྲོ་གི་ཡོད་རེད་མ་གཏོགས་རྒྱུན་རིང་པོ་ཅིག་གི་བར་དུ་ཐ་སྙད་བེད་སྤྱོད་བཏང་གི་བསྡད་པ་རེད། Tibetan Buddhism, Chinese Buddhism, Japanese Buddhism ལ་སོགས་པ་ལ་སོགས་པ། ད་ཡིན་ནའི་ཞིབ་ཚགས་པོ་བྱས་གཟིགས་པ་ཡིན་ན་དེ་ནང་ཆོས་རྐྱང་རྐྱང་མ་གཏོགས་ཁོ་རང་ཚོའི་ཆོས་ལུགས་དེ་ལབ་ཀྱི་མ་རེད། དཔེར་ན་ཡེ་ཤུ་ཆོས་ལུགས་རབ་ཕྱིན་པ་ཡིན་ནའི་ནང་གསེས་ཀྱི་མི་འདྲ་བ་ཡོད་རེད། Russian Orthodox, Romanian Orthodox, Catholic, Protestant ལ་སོགས་པ། དེ་ནི་འདི་བཤད་པའི་སྐབས་ལ་Italian Christian, American Christian, Russian Christian ཁྱོན་ནས་ལབ་མ་རེད། བྱས་ཙང་academic གི་world ནང་ལ་ཡ་ཐ་སྙད་ཀྱི་བེད་སྤྱོད་བྱེད་སྟངས་དེ་ཚོ་ལས་གཟབ་གཟབ་བྱས་མ་བསྡད་པ་ཡིན་ན་ང་ཚོ་མགོ་བདེ། ད་གང་ཅི་ལུང་པ་སོ་སོར་མཇལ་བའི་སྐབས་ཡང་དེའི་ཤུགས་ལ་ག་རེ་བསྟན་དགོས་རེད་ཟེར་ན། ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ལ་མི་འདྲ་བ་ཡོད་རེད་བསམ་གྱི་ཡོད་རེད། བྱས་ཙང་Tibetan Buddhism ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་བཏང་ནས་དགའ་རབ་ཕྱིན་པའི་སྐབས་ལ་ཡ། དེར་ཚིག་ལྷག་མ་སྦྱར་ནས་བླ་མ་ཡི་ཙམ། བོད་པའི་ནང་ཆོས་དེ་བླ་མའི་ཆོས་རེད་ཟེར། ད་སངས་རྒྱས་ཀྱི་ཆོས་དེ་ལོགས་སུ་ཐོན་པ་རེད། བླ་མ་ཡི་ཙམ་ཟེར། འོ་དེ་འདྲའི་ལབ་སྐབས་རེ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེས་མཚམས་མཚམས་ཞལ་ཤོབ་འདྲ་གསུངས་འདུག་ངས་རྒྱལ་སྤྱིའི་ནང་བླ་མ་ཡི་ཙམ་དེ་མ་ནས་དེ་ཆོས་བརྒྱུད་དྲི་མ་མེད་པ་མ་གཏོགས་ཟུར་དུ་མེད་པ་དེ་ད་གསལ་པོ་བཟོས་ཡོད། ད་དེ་དངོས་ཡོད་གནས་སྟངས་རེད། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་མ་བྱས་ཀྱི་བར་དུ་རྒྱལ་སྤྱིའི་ནང་བོད་བརྒྱུད་ནང་བསྟན་དེ་བོད་པའི་བླ་མ་ཚོས་ཀྱིས་གསར་དུ་བཟོས་པའམ་ཡང་ན་སངས་རྒྱས་ཀྱི་ཆོས་ལ་ཡང་སྣོན་འཕྲི་སྤུ་ཆག་རབ་བྱས་ནས་ཕྲན་བུ་མི་འདྲ་རབ་ཅིག་ཡོད་པའི་བསམ་ཚུལ་ཡོད་བསྡད་པ་ཅིག་རེད། དེ་ཚོ་ད་ལོག་རྟོག་རེད། ད་ནང་བཞིན་རིག་པའི་གནས་ལ་ཆ་བཞག་པ་ཡིན་ནའི་རིག་པའི་གནས་ལ་བཤད་པའི་སྐབས་ལ་ཡ་བོད་ཀྱི་རིག་གནས་ཟེར་ཡག་གི་ཐ་སྙད་དེ་རྩ་བ་ཉིད་ནས་མེད་པ་མ་རེད། སྤྱིར་བཏང་ད་ཐ་སྙད་སྦྱོར་ཚུལ་དེ་ག་རེ་བྱས་ག་འདྲས་ཡོང་དགོས་པ་རེད་ཟེར་ན། ཡུལ་ལུང་གང་གི་ནང་རིག་པའི་གནས་སམ་ཆོས་དེ་ཐོག་མ་བྱུང་བའི་སྐབས་ལ་ཡ། དཔེར་ན་སངས་རྒྱས་ཀྱི་དུས་ཆོས་ཐོག་མ་རྒྱ་གར་བྱུང་བ་ཡིན་ཙང་། ནང་ཆོས་ལ་ཡ་རྒྱ་གར་གྱི་ནང་ཆོས་ཟེར་ལབ་ཡིན་ན་སྐྱོན་རང་མེད་པའི་བཟོ་ཅིག་རེད། དེ་དང་ཕྱོགས་མཚུངས་པའི་རིག་གནས་སྐབས་བཤད་པའི་སྐབས་ལ་རིག་གནས་དང་ཆོས་ཡོད་པ་དེ་མི་འདྲ་བ་ཞིག་རེད་བ། བྱས་ཙང་རིག་གནས་འདི་ཡང་ལུང་པ་སོ་སོ་ནང་ལ་ཐུན་མོང་མ་ཡིན་པའི་གསར་གཏོད་དང་ཡར་རྒྱས་བྱུང་བའི་རིག་གནས་དེ་ཚོ་ལ་ཡང་ལུང་པ་དེའི་རིག་གནས་ལ་ཆ་བཞག་ན་མི་འགྲིག་པ་མེད་པ་རེད། བྱས་ཙང་རིག་གནས་ཀྱི་ནང་ད་ལྟ་འདི་གསུང་ཡག་གི་རིག་གནས་ཟེར་ཡག་གི་དེ་ནང་ལོགས་ལ་བོད་ཀྱི་རིག་གནས་ཟེར་ཡག་ཅིག་ཡོང་ཆོག་ཡག་ཅིག་རེད། ད་ང་ཚོ་ད་ལྟ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་རིག་གནས་ཀྱི་ནང་ལ་བོད་ཀྱི་སྐད་ཡིག་གི་ནང་ལ་ཡོད་པ་དང་། བོད་མི་རིགས་ཀྱི་འདས་པའི་ལོ་1000་ཡས་མས་ཅིག་གི་རིང་ལ་འཛིན་སྐྱོང་བྱས་པའི་རིག་གནས་ཀྱི་ནང་ལ་བོད་ཀྱི་རིག་གནས་ཡོད་རེད། རྒྱ་གར་གྱི་རིག་གནས་མང་ཆེ་བ་རེད། རྒྱ་ནག་གི་རིག་གནས་ཡོད་རེད། སྟག་གཟིག་དང་། ར་ཤི་ཡ། སོག་པོ་དེ་འདྲའི་གི་རིག་གནས་ཡང་ཡོད་བསྡད་པ་རེད། ང་རང་ཚོའི་གཡས་གཡོན་གྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་པོའི་རིག་གནས་དེ་ང་ཚོས་བླངས་ཡོད་རེད། ཉར་ཚགས་བྱས་ཡོད་རེད། ཡར་རྒྱས་བཏང་ཡོད་རེད། ད་ལྟ་ཡང་དེ་ཡོད་བསྡད་པ་ཞིག་རེད། སྤྱིར་བཏང་ནས་རིག་པ་ཞེས་པའི་ཚིག་དེ་ད་ཚན་རིག་ཟེར་མཁན་ཚོས་མཁྱེན་གྱི་རེད། བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཟེར་དུས་སྐབས་ལ་ད་ཤེས་པའམ་བློའི་མིང་གི་རྣམ་གྲངས་བཏགས་པ་ཅིག་རེད། ཡིན་ནའི་དེ་ལ་ཡང་བློ་ཡི་མིང་རྐྱང་ཙམ་ཅིག་གོ་བ་ལེན་ཚུལ་གཅིག་དང་། བློ་ཡི་བྱ་བ་ལ་གོ་བ་ལེན་ཚུལ་གཅིག་ང་ཚོ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་བོད་སྐད་ཡིག་ནང་ཐུན་མོང་མ་ཡིན་པའི་ཡོན་ཏན་རབ་གཅིག་ག་རེ་ཡོད་རེད་ཟེར་ན། དག་ཆའི་ཡིག་འབྲུ་གཅིག་པ་ཡིན་པ་ལ་ཡ། ཚིག་གི་གཅོད་མཚམས་ཀྱི་དབང་གིས་གོ་བ་མི་འདྲ་བ་ལེན་ཡ་ཡོད་པ་དེ་ཕལ་ཆེར་སྐད་ཡིག་གཞན་པ་ནང་ན་དཀོན་པོ་རེད། ལེགས་སྦྱར་གྱི་སྐད་ལ་ཧ་ལམ་ཡོད་མ་རེད། དེ་བོད་སྐད་ནང་མང་པོ་ཞིག་ཡོད་རེད། རིག་པ། རིག་པ། བཞོན་པ། ཞོན་པ། བཟའ་བ། ཟ་བ། བྱས་ཙང་བཟའ་བ་ཟེར་ལབ་པ་ཡིན་ན་ཟ་བྱའི་ཟས་ལ་གོ་ཡ་དང་། ཟ་བ་ཟེར་ལབ་པ་ཡིན་ན་ཟ་བའི་བྱ་བ་ལ་གོ་ཡ། བཞོན་པ་ཟེར་ལབ་པ་ཡིན་ན་བཞོན་བྱའི་རྟ་ལ་གོ་ཡ་དང་། ཞོན་པ་ཟེར་ལབ་པ་ཡིན་ན་ཞོན་པའི་བྱ་བ་ལ་གོ་ཡ། དེ་ངག་གི་འགྱུར་ཁུག་གི་དབང་བརྗོད་སྟངས་ཀྱི་ཁྱད་པར་གྱི་ཐོག་ནས་གོ་དོན་མི་འདྲ་བ་འདུག་སེ་འགྲོ་བསྡད་ཡ་རེད། བྱས་ཙང་རིག་པའི་གནས་ཟེར་ཡ་དེ། བློ་ཡུལ་དུ་བྱ་རུང་ཙམ་ལ་ཡ། རིག་པའི་གནས་ཟེར་ན་ལབ་དགོས་ཡོད་མ་རེད། བློ་ཡུལ་དུ་བྱ་རུང་ཙམ་ལ་ཤེས་བྱ་ཟེར་ན་ལབ་དགོས་རེད་པ། བྱས་ཙང་། སྤྱིར་བཏང་རང་གི་ངོ་བོ་འཛིན་པའི་ཆོས་སོ་སོ་སོའི་ཡུལ་བའི་ད་ཆོས་ག་འདྲ་ཕྱིན་པ་ཡིན་ནའི། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད། བློ་ཡུལ་དུ་བྱ་རུང་བ། རིག་པའི་རིག་བྱ་ཙམ་ཞིག་བྱ་གི་ཡོད་རེད། ཡིན་ནའི་དེ་ལ་ཡང་གནས་ཞེས་པའི་ཐ་སྙད་དེ་སྦྱར་བའི་སྐབས་ལ་ཡང་གཞུང་ལུགས་དང་ལྡན་པའི་རྣམ་གཞག་ཅིག་ལ། གཞུང་ལུགས་དང་ལྡན་པའི་རིག་པའི་རྣམ་གཞག་ཅིག་ལ་ཡང་རིག་གནས་ཟེར་ནས་ལབ་པ་རེད། རིག་གནས་ཞེས་པའི་ཐ་སྙད་དེ་ནང་པའི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། སྤྱིར་བཏང་རིག་པ་ཞེས་པ་དེ་ལེགས་སྦྱར་གྱི་སྐད་ལ་བི་དི་ཡ་ཟེར་ལབ་པ་རེད། བྱས་ཙང་བི་དི་ཡ་ཨ་དན་རིག་པ་ལ་སྦྱངས་པ། བི་དི་ཡ་ཨར་ཇིད་རིག་པ་བསླབ་པ་ལ་སོགས་པ། དེ་ནས་བི་དི་ཡ་སི་ཐཱན་ཟེར་ཡ་གི་རིག་པའི་གནས་ཟེར་ཡ་གི་ཐ་སྙད་དེ་ནང་པའི་ཐུན་མོང་མ་ཡིན་པའི་ཐ་སྙད་བརྗོད་ཚུལ་ཅིག་རེད། ནང་པའི་ཐུན་མོང་མ་ཡིན་པའི་ཐ་སྙད་དེ་ཡང་ཕལ་ཆེར་ཐེག་པ་ཆེན་པོའི་གཞུང་ལུགས་ནས་བྱུང་བའི་ཐ་སྙད་ཅིག་རེད། མདོའི་ནང་ལོགས་ལས་རིག་པའི་གནས་ཟེར་ཡག་བྱུང་བ་རེད། བྱས་ཙང་བི་དི་ཡ་སི་ཐཱན་ཟེར་ནས་ལབ་དགོས་དེ་ག་རེ་རེད་ཟེར་ན། སྦྱང་བར་བྱ་བའི་གནས་རིག་པའི་གཞུང་ལུགས་ཀྱི་རྣམ་གཞག་ཆ་ཚང་བ་ཡོད་པ་ཅིག་ལ་ཡང་རིག་པའི་གནས་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་རིག་པའི་གནས་དེ་ལ་རིག་པའི་གནས་ལྔ་ཟེར་ནས་རིག་པའི་གནས་ཆེན་ལྔ། ད་སྤྱིར་བཏང་རིག་པའི་གནས་ལྔ་ཟེར་བ་རེད། དེ་བ་ཐུན་མོང་བའི་གཞུང་ལུགས་ནང་བྱས་པ་ཡིན་ན། རིག་པའི་གནས་18་དང་། སྒྱུ་རྩལ་64་དང་། དེ་འདྲའི་ཡང་དབྱེ་བ་ཕྱེ་སྟངས་མི་འདྲ་བ་ལོགས་ཀ་ལོགས་ཀ་འདུལ་བ་ལུང་ལ་སོགས་པ་དེ་ཚོ་ནང་ལ་རིག་པའི་གནས་ལྔ་ཟེར་བའི་ཐ་སྙད་དེ་མི་ཡོང་རེད། རིག་པའི་གནས་ལྔ་ཟེར་བའི་ཐ་སྙད་ཡོང་ཡ་དེ། ཐེག་པ་ཆེན་པོའི་མདོའི་ནང་མངོན་པར་འབྱུང་བའི་མདོ་ལ་སོགས་པ་དེ་ཚོ་ནང་རིག་པའི་གནས་ལྔ་ཟེར་དེ་ཡོང་བ་རེད། རྒྱ་གཞུང་གི་ནང་ལ་རིག་པའི་གནས་ལྔ་ཞེས་པའི་ཐ་སྙད་དེ་མ་གཏོགས། རིག་པའི་གནས་10་ཞེས་པའི་བཅུ་ཕྲག་རིག་པའི་གནས་ཟེར་ཡ་གི་ཐ་སྙད་དེ་རྒྱ་གཞུང་ནང་ལ་ངས་ད་ལྟ་མཇལ་མ་སོང་། ཏན་ཏན་ཡོད་ནི་ཡོད་རྒྱུ་རེད། བོད་པའི་བཤད་ཚུལ་ལ་ཡ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས། དེ་ང་ཚོ་བོད་ལ་ཡོངས་གྲགས་རབ་ཅིག་རེད། བཅུ་ཕྲག་རིག་པའི་གནས་ཟེར་ནས་ལབ་པ་རེད། དེ་ཙང་རིག་གནས་ཀྱི་གྲངས་ཀ་རབ་ཅིག་མ་བརྒྱབ་པ་ཡིན་ན་བཅུ་ཕྲག་རིག་པའི་གནས་ཟེར་ནས་ལབ་པ་དེ། ཕལ་ཆེར་དེ་བོད་པའི་ཐུན་མོང་མ་ཡིན་པའི་བཤད་ཚུལ་ཅིག་མིན་འགྲོ་བསམ་བསམ་རེ་བྱེད་ཀྱི་འདུག་གང་ཡིན་ཟེར་ན། རྒྱ་གཞུང་གི་མདོ་དང་བསྟན་བཅོས་ཀྱི་ནང་ལ་རིག་གནས་ཆེ་ཆུང་གི་དབྱེ་བ་ཕྱེ་ཡ་དང་རིག་གནས་ཆུང་བ་ལྔ་གི་རྣམ་གཞག་བཤད་པ་དེ། ད་ངས་ཆེད་དུ་གཉེར་ནས་བཙལ་ཡག་ཅིག་བྱུང་ཡོད་མ་རེད་དེ། ད་དུ་ད་ཚོད་མཇལ་བསྡད་པའི་སྐབས་ལ་ཡ་རྙེད་མ་སོང་། ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་རིག་གནས་ཆུང་བ་ལྔ་གི་གྲངས་འདྲེན་དེ་གནང་ཡོད་རེད། དེའི་ཁོངས་ལ་ཡ་མངོན་པར་འབྱུང་བའི་རྒྱུད་ཀྱི་ལུང་གཅིག་དྲངས་གནང་ཤག་མངོན་པར་འབྱུང་བའི་རྒྱུད་ཀྱི་ལུང་དེ། ངས་ཉམས་ཞིབ་པ་ཁ་ཤས་ལ་བཙལ་ཟེར་ལབ་ཡིན། ད་ག་ཏག་ཏག་རག་མི་འདུག་གང་ཡིན་ཟེར་ན་མངོན་པར་འབྱུང་བའི་རྒྱུད་ཟེར་ཡག་གི་ཐ་སྙད་དེ་ཁྱབ་ཆེན་པོ་རེད་ཟེར་བ། ང་ཚོའི་བསྟན་འགྱུར་བཀའ་འགྱུར་གྱི་རྒྱུད་ཀྱི་ནང་ལོགས་ལ་ཡང་མངོན་པར་འབྱུང་བའི་རྒྱུད་མང་པོ་ཡོད་རེད། གཤིན་རྗེ་མངོན་པར་འབྱུང་བའི་རྒྱུད། ཧེ་རུ་ཀ་མངོན་པར་འབྱུང་བའི་རྒྱུད། ནག་མོ་མངོན་པར་འབྱུང་བའི་རྒྱུད་ལ་སོགས་པ་མངོན་པར་འབྱུང་བའི་རྒྱུད་མང་པོ་ཡོད་ད། ཡིན་ནའི་ཀོང་སྤྲུལ་གྱི་ལུང་དྲངས་པ་དེ། ཏན་ཏན་བསྟན་འགྱུར་བཀའ་འགྱུར་གྱི་ནང་ལ་ཞུགས་ཡོད་རྒྱུ་རེད་བསམ་འདུག་རྗེས་མ་རྙེད་པ་ཡིན་ན་དེ་རིག་གནས་ཆུང་བ་ཟེར་དེ་མི་འགྲིག་པ་གང་ཡང་ཡོད་མ་རེད། རིག་གནས་ཆེ་བ་ལྔ་བཤད་པའི་སྐབས་ལ་ཡ། མིང་བཏགས་ཚུལ་མི་འདྲ་བ་དང་། གྲངས་ཀྱི་གོ་རིམ་སྒྲིག་ཚུལ་མི་འདྲ་བ་ཕྲན་བུ་ཡོད་པ་མ་གཏོགས་དོན་དག་ད་ཚང་མ་ལོ་གཅིག་པ་རེད། དང་པོ་དེ་སྒྲ་རིག་པ་ཟེར་རེད། སྒྲ་རིག་པ་ཟེར་དེའི་ནང་ལོགས་ལ་སྐད་ཡིག་དང་འབྲེལ་བ་ཡོད་པའི། ད་དེང་སང་ནུབ་ཕྱོགས་པས་བཤད་བསྡད་ཡག་གི་Language and Literature དེ་གཉིས་ཚོ་མཉམ་དུ་བསྡོམས་པ་ཡིན་ན། སྐད་ཡིག་དང་རྩོམ་ཡིག་རྩོམ་རིག་གཉིས་པོ་མཉམ་དུ་བསྡོམས་པ་ཡིན་ན་སྒྲ་རིག་པ་ཟེར་དེ་ཐ་སྙད་དེ་འགྱུར་བ་རེད། དེ་ནང་འདུས་འགྲོ་རེད། ད་བཟོ་རིག་པ་ཟེར་ཡ་དེ་ལུས་ཀྱི་བཟོ། ངག་གི་བཟོ། ཡིད་ཀྱི་བཟོ། དེ་ནང་ལོགས་ལ་ཡ་ད་སྒྱུ་རྩལ་གྱི་རིགས་ཡོངས་སུ་རྫོགས་པ་དེ། དཔེར་ན་ལུས་ཀྱི་བཟོ། སྐུ་གསུང་ཐུགས་རྟེན་བཞེངས་ཡ་ལ་སོགས་པ་དང་ཁང་པ་རྒྱག་ཡ་ལ་སོགས་པ་དང་ཨར་ཀི་ཊེག་ལ་སོགས་པ་དེ་ཚོ་ལུས་ཀྱི་བཟོ། དེ་ནས་གཞས་དང་རོལ་མོ་དང་དེ་འདྲའི་རིགས་བྱས་ཏེ་ངག་གི་བཟོ། དེ་ནས་བསམ་བློའི་ནང་ལ་རྣམ་གྲངས་མང་པོས་མོས་པ་ཡིད་བྱེད་ཀྱི་ཚུལ་དུ་བྱས་ནས་ད་དེར་སང་ཉིན་གར་སོང་རེད། Imagination, idea དེ་ཚོ་ལ་ད་བློའི་བཟོ་རབ་བྱེད་པ། ཡིད་ཀྱི་བཟོ་རབ་བྱེད་པ། འོ་དེ་འདྲས་བྱས་ནས་བཟོ་ཡི་གནས། བཟོ་ཡི་གནས་ཀྱི་རིག་པ། ད་གཞུང་ནང་ཆ་ཚང་དེ་ཡོད་པ་ནང་བཞིན་ལབ་ཡིན་ན་བཟོ་རིག་པ་ཟེར་དེ་གའི་བཟོ་ཡི་གནས་ཀྱི་རིག་པ་ལབ་ཡ་དེ་མ་བྱས་ཡ་ཅིག་རེད། དེ་ནས་ཚད་མ་རིག་པ། ཚད་མ་རིག་པ་ཟེར་ཡ་དེ་ཐ་སྙད་བརྗོད་ཚུལ་གཅིག་རེད། རྒྱུ་རིག་པ་ཟེར་ཡ་གི་ཐ་སྙད་བརྗོད་ཚུལ་མི་འདྲ་བ་རེ་གཅིག་རེད། གཏན་ཚིགས་རིག་པ་ཟེར་ཡ་གི་ཐ་སྙད་བརྗོད་ཚུལ་མི་འདྲ་བ་རེ་གཅིག་རེད། རྒྱུ་རིག་པ་དང་ཚད་མ་རིག་པ་དང་གཏན་ཚིགས་རིག་པ་དེ་ཚོ་གང་ག་ལོ་ཇིག་ཨིན་ཇི་སྐད་ལོ་ཇིག་ཟེར་ཡ་དེ་རེད། འོ་དེ་ད་རིག་པའི་གནས་གཅིག་རེད། དེ་ནས་གསོ་བ་རིག་པ་ཟེར་ཡ་དེ་རིག་པའི་གནས་ཆེན་གཅིག་རེད། ལུས་ཀྱི་ནད་དང་ནད་ཀྱི་འབྱུང་ཁུངས་དང་ནད་ཀྱི་གསོ་བའི་སྨན་སོགས་པ། འོ་དེ་བྱས། བའི་ཨོ་ལོ་ཇི། ད་ནང་བཞིན་མེ་ཌི་ཀལ་སའེན་སི་ལ་སོགས་ཚང་མ་དེ་ནང་གསོ་བ་རིག་པ་ཟེར་ཡ་དེ་ནང་དུ་འགྲོ་བ་རེད། དེ་ནས་མཐའ་མ་དེ་ནང་དོན་རིག་པ་ཟེར་དེ་རེད། ནང་དོན་རིག་པ་ཟེར་ཡ་དེ་ད་ནང་དོན་རིག་པ་ཞེས་པ་དེ་ཆོས་ཀྱི་རྣམ་གཞག་ད་བཅིངས་གྲོལ་གྱི་རྣམ་གཞག་བཤད་ཡ་དེ་འཁོར་བ་ལས་ཕྱིན་པའི་ཚུལ། ཀུན་འབྱུང་འཁོར་བའི་འཇུག་རིམ། དེ་ནས་ལམ་བགྲོད་པའི་རིམ་པ། རྣམ་གྲོལ་ཐོབ་པའི་ཚུལ། འོ་དེ་བྱས་ཏེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྟན་པ་དེ་ལ་ཡང་ནང་དོན་རིག་པ་ཟེར། ནང་དོན་རིག་པ་ཞེས་པ་དེ་བོད་པའི་ཐ་སྙད་ ལེགས་སྦྱར་སྐད་དང་སྒྲ་ཇི་བཞིན་པ་རང་གི་ཚིག་ཐོག་ཚིག་བཞག་གི་འགྱུར་རབ་ཅིག་ཡོད་རེད་ཟེར་ན། སྤྱིར་བཏང་ད་ལེགས་སྦྱར་གྱི་སྐད་ཀྱི་ནང་ལོགས་ལ་ནང་རིག་པ་ཞེས་པའི་ཐ་སྙད་དེ་ཡོང་རྒྱུ་ཡོང་ཡོད་ས་རེད། आंतरिक विद्या ཟེར། ད་མང་ཆེ་བ་ཅིག आध्यात्मिक विद्या ཟེར། आध्यात्मिक विद्या ཟེར་ཐ་སྙད་ཐད་ཀར་ཚུར་བསྒྱུར་བ་ཡིན་ན། བདག་ཉིད་ཀྱི་རིག་པ་ཟེར་བཟོ་འདྲ་ཅིག་རེད་པ། བདག་ཉིད་ཀྱི་རིག་པ། ཡང་མིན་ན་བདག་མེད་ཀྱི་རིག་པ། དེ་འདྲ་གི་བཟོ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་བའི་རིག་པའི་གནས་ལྔ། ད་ང་ཚོས་བོད་པས་ད་ལྟ་བར་དུ་འཛིན་སྐྱོང་བྱེད་ཡག་གི་རིག་གནས་ཆེ་དེ་རིག་པའི་གནས་ལྔ་པོ་དེ་ནང་འདུ་དགོས་རེད། ད་རིག་པའི་གནས་ལྔ་པོ་དེ་ནང་འདུ་ཟིན་ན། རེ་རེ་བཞིན་ནས་ཞུ་དག་བཏང་ནས་ཡོང་པ་ཡིན་ན། སྒྲ་རིག་པའི་གནས་ལ་ཡང་བོད་ཀྱི་སྒྲ་རིག་པ་དང་རྒྱ་གར་སྒྲ་རིག་པ་གཉིས་ཆ་ཡོད་རེད། བོད་སྐད་ཀྱི་ནང་ལ་ཡོད་པའི་བརྡ་སྤྲོད་རིག་པ་དང་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་གི་འགྲོ་སྟངས་བྱས་ཏེ། ད་བོད་པའི་སྒྲ་རིག་པ་ཟེར་ན་འགྲིག་པ་རེད། ད་ལེགས་སྦྱར་གྱི་སྐད་ཀྱི་རྣམ་གཞག་སྟོན་པའི་སྒྲ་རིག་པ་བྱས་ཏེ། སྤྱིར་བཏང་ང་ཚོ་བོད་ལ་ཡ་སྒྲ་བསླབ་སྒྲ་བསླབ་ཟེར་དུས་པར་ཐ་སྙད་གོ་ཡངས་པོ་ཅན་ལབ་པའི་སྐབས་ཁོ་སྒྲ་བསླབ་ཀྱི་ཡོད་རེད་ཟེར་དུས་པར་ལེགས་སྦྱར་བསླབ་ཀྱི་ཡོད་རེད་ཟེར་སྐད་ཆ་གཅིག་པ་རེད། སྒྲ་ཞེས་པ་དེ་ལེགས་སྦྱར་སྐད་ཆ་ནང་ཡིན་ན་ཡང་། ཤབྡ་བི་དྱ་གི་ནང་ལོགས་ལ། སྒྲ་རིག་པའི་ནང་ལོགས་ལ་བོད་ཀྱི་སྒྲ་རིག་པ་དང་རྒྱ་གར་སྒྲ་རིག་པ་གཉིས་ཆ་ལ་མཉམ་དུ་ཚུད་དེ་ཡོད་རེད། བོད་ཀྱི་སྒྲ་རིག་པ་རྐྱང་རྐྱང་བསླབ་པ་ཡིན་ན་ཡང་སྒྲ་རིག་པའི་རྣམ་གཞག་མ་ཤེས་པའི་གྲངས་ལ་འགྲོ་ཡ་མ་རེད། སོ་སོ་རང་གི་སྐད་ཡིག་གི་སྒྲ་རིག་པ་དེ་ཡང་རིག་པའི་གནས་ཆ་ཚང་ཅིག་ཆགས་ཀྱི་ཡོད་རེད། གཏན་ཚིགས་རིག་པ་ལྟ་བུར་ཆ་མཚོན་པ་ཡིན་ན། བོད་པས་གསར་དུ་བསྣན་པ་ཞིག་ཡོད་མ་རེད། གཏན་ཚིགས་རིག་པ་དེ་སྤྱིར་རྒྱ་གར་གྱི་གཏན་ཚིགས་རིག་པ་རང་རེད། ད་རྒྱུ་རིག་པ་ཚད་མ་རིག་པ་ཟེར་ག་ལབ་ཡིན་ནའི། དེའི་ནང་ནས་ནང་པའི་གཏན་ཚིགས་རིག་པ་དེ་མ་གཏོགས་བོད་ལ་དར་ཡོད་མ་རེད། ཕྱི་རོལ་པའི་གཏན་ཚིགས་རིག་པ་མང་པོ་ཡོད་རེད་དེ། ད་ནང་པའི་གཏན་ཚིགས་རིག་པ་བཤད་པའི་སྐབས་ལ་ཕྱི་རོལ་པའི་གཏན་ཚིགས་རིག་པའི་རྣམ་གཞག་དེ་ཚོ་ཕྱོགས་སྔའི་ངོ་བོ་ལ་བཀོད་པ་དེ་འདྲ་མང་པོ་ཡོད་རེད། དགག་པ་རྒྱག་ཡག་གི་དོན་དག་ལ། བགྲོ་གླེང་དང་དགག་སྒྲུབ་བྱེད་ཡག་གི་དོན་དག་ལ་ཡ། རིགས་པ་ཅན་པ་དང་གྲངས་ཅན་པ་དང་། སྐྱོ་བ་ལ་སོགས་པ་དེ་ཚོས་ནམ་རྒྱུན་བཤད་ཡག་གི་སྒྲ་རིག་པ་དེ་ཕྱོགས་སྔ་ནས་བཀོད་ནས་དེ་ལ་ང་ཚོས་ཕར་རྩོད་པ་རྒྱག་ཤོག་དེ་འདྲ་མང་པོ་རེད། དེ་མ་གཏོགས་པའི་ཁོ་རང་ཚོས་རང་རྐང་ཚུགས་པའི་རིག་པའི་གཞུང་ལུགས་དེ་བོད་ནང་ལ་འབྱོར་ཡོད་མ་རེད། དེ་ཡིན་ཙང་བོད་པའི་སྒྲ་རིག་པ་བོད་པའི་གཏན་ཚིགས་རིག་པ་དེ། Buddhist logic ནང་པའི་གཏན་ཚིགས་རིག་པ་སྤྱི་བོ་རུ་ཅིག་ཆ་བཞག་པ་ཡིན། གང་ཡིན་ཟེར་ན་དེ་ཡི་རིག་པའི་གཞུང་ལུགས་གཙོ་ཆེ་བ་དེ། ཚད་མ་ཀུན་ལས་བཏུས་པ། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་ལས་བཏུས་པ་དང་། དེ་ཡི་འགྲེལ་པ་ལ་ཡ། ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་ཟེར་བྱས་ནས། ལུས་དག་པའི་བསྟན་བཅོས་གསུམ་ཡན་ལག་གི་བསྟན་བཅོས་བཞི་ལ་སོགས་པ་གཙོ་བྱས་ནས་ད་རིག་པའི་གཞུང་ཆ་ཚང་། ད་ཡིན་ནའི་ད་ལྟ་ང་ཚོ་གདན་ས་ཁག་ལ་སློབ་གཉེར་བྱས་བསྡད་ཡ་དེ། རྣམ་འགྲེལ་རྐྱང་པ་རབ་ཅིག་རེད། རྣམ་འགྲེལ་ཙམ་མ་གཏོགས་པའི་རྩ་བའི་གཞུང་། ཚད་མ་ཀུན་ལས་བཏུས་པ་ལ་ཡ་ཐད་ཀར་སློབ་གཉེར་གནང་མཁན་དཀོན་པོ་རབ་ཅིག་རེད། དེ་ལས་གཞན་པའི་རྣམ་ངེས་དང་དེ། ཡན་ལག་དག་པའི་བསྟན་བཅོས་གཞན་པ་དེ་ཚོ། ཡང་བར་ལམ་གཅིག་ནས་ད་ཞིབ་ཞིབ་ཅིག་གི་སློབ་སྦྱོང་གི་རྒྱུན་དེ་ཡོད་མ་རེད། འཛིན་སྐྱོང་སྤེལ་ཡག་གི་བྱ་བ་དེ་ཏོག་ཙམ་ཉམས་པའི་བཟོ་འདྲ་ཅིག་ཡོད་རེད། བྱས་ཙང་བོད་ཀྱི་ཐུན་མོང་མ་ཡིན་པའི་ཚད་མ་རིག་པ་ཟེར་ཅིག་ཡོད་མ་རེད། བྱས་ཙང་ཚད་མ་རིག་པ་ལ་སྦྱར་བ་ཡིན་ན། རྒྱ་གར་གྱི་ཚད་མ་རིག་པ་དང་དེའི་ནང་ནས་ཀྱང་ནང་པའི་ཚད་མ་རིག་པ། ཡིན་ནའི་ཕྱྭ་པ་ཆོས་ཀྱི་སེང་གེ་ཡབ་སྲས་ལ་སོགས་པ་དེ་ཚོས། སློབ་དཔོན་གྱིས་རྩོད་པའི་རིགས་པ་ཞེས་པའི་བསྟན་བཅོས་དེ་གཞི་ལ་བཞག་ནས། ཨ་ནི་རྒོལ་བ་སྔ་ཕྱི་གི་རྩོད་པ་རྩོད་སྟངས་དེ་ཚོ་ཕལ་ཆེར་བོད་ལ་གསར་པ་བཟོས་པའི་བཟོ་འདྲ་ཅིག་རེད། ཕྱོགས་སྔ་ཕྱི་གཉིས་པོ་དེ་གཅིག་མར་བསྡད་གཅིག་ཡར་ལངས་ནས་ཨ་ནི་ལག་པ་བརྡབ་རྐང་པ་བརྡབ་བྱས་འདུག་རྩོད་པ་རྩོད་སྟངས་བྱས་ཏེ། ཕལ་ཆེར་རྒྱ་གར་ལ་མ་དར་བ་གཅིག་བོད་ལ་དར་བ་མེད་འགྲོ་བསམ་འདུག་ད་དེ་ལས་གཞན་པའི་བརྩི་སྟངས། དོན་ཚན་བརྩི་སྟངས་དེ་བོད་པས་ཞེ་པོ་ཡག་རུ་བཏང་ཡོད་རེད། འཇམ་དབྱངས་ཆོས་ལྷ་འོད་ཟེར་དང་། ཁོང་ཚོའི་སྐབས་ནས་བྱས་ནས་ཨ་ནི་བསྡུས་གྲྭ་དེ་ཞེ་དྲག་རྒྱས་པོ་བྱས་ནས། བྱས་ཙང་དུས་རེའི་རྣམ་གཞག་དེ་རྒྱ་གཞུང་ཕར་བཙལ་བ་ཡིན་ན། ཚད་མ་ལ་འཇུག་པའི་སྒོ་ཟེར་ཡ་ཅིག་དང་། ཚད་མ་ལ་འཇུག་པ་ཟེར་ཡ་ཅིག་དེ་འདྲའི་བསྟན་བཅོས་གཉིས་ཅིག་ཡོད་རེད། གཅིག་རག་གི་ཡོད་རེད། གཅིག་རག་གི་ཡོད་མ་རེད། བྱས་ཙང་དེའི་ནང་ད་ང་ཚོ་དུས་རེ་འདྲ་བོ་རེ་ཡོད་རེད། དེ་འདྲའི་ཅིག་ལ་དཔེ་བཞག་ནས་བོད་པའི་དུས་རེ་དེ་ཡར་རྒྱས་བཏང་མེད་འགྲོ་བསམ་འདུག་བྱས་ཙང་བོད་པའི་དུས་རེ་ལྟ་སྟངས་དེ། དེ་རིང་སང་ཉིན་རྒྱ་གར་གྱི་ནང་ལ་ནྱ་ཡ་པའི་ནྱ་ཡ་ཟེར་ནས་ཁོ་ཚོས་རིག་པ་ཅན་པ་གི་ནང་ཡང་དུས་ཕྱིས་སུ་དར་བའི། རྒྱ་གར་སངས་རྒྱས་བསྟན་པ་ཉམས་ཚར་རྗེས་དར་བའི་ཚད་མའི་རྣམ་གཞག་ཅིག་རེད། དེ་དང་འདྲ་པོ་ཡོད་རེད། བྱས་ཙང་ང་ཚོས་བོད་པའི་དུས་རེའི་ནང་ལ་དུས་ཚན་བརྩིས་ནས་དུས་རེ་ད་ལོ་གཉིས་བལྟས་ཐུབ་པ་ཡིན་ན། ཚད་མ་རིག་པའི་སྐོར་ལ་ཞེ་པོ་ཅིག་ཕན་ཐོགས་ཡོད་པ་ཅིག་ཡོད་འདུག་དེ་ད་གཅིག་བྱས་ན། གཅིག་བྱས་ན་རབ་ད་རྩ་བའི་འབྱུང་ཁུངས་དེ་རྒྱ་གར་གྱི་རིག་པའི་གཞུང་ལུགས་ནས་རེད་དེ། ཡིན་ནའི་བོད་པས་དེ་གསར་གཏོད་བྱས་པའི་བཟོ་འདྲ་དེ་ཆ་བཞག་ན་འགྲིག་མེད་འགྲོ། ད་བཟོ་རིག་པ་ལྟ་བུར་མཚོན་པ་ཡིན་ན། ང་ཚོའི་བཟོ་ཡི་གཙོ་བོ་དེ་དཀྱིལ་འཁོར་དང་སྐུ་གསུང་ཐུགས་ཀྱི་རྟེན་ལ་སོགས་པ་བཞེངས་ཚུལ་དེ་རེད། དེ་ནི་མང་ཆེ་བ་རྒྱུད་སོ་སོ་ནས་གསུངས་པའི་དཀྱིལ་འཁོར་དང་ལྷ་ཡི་སྐུའི་ཆ་ཚད་ལ་སོགས་པ་དེ་ཚོ་དང་། ལྷག་པར་དུ་རྒྱ་གར་གྱི་རིག་གནས་མཚན་ཉིད་སྟོན་པའི་གཞུང་ཅི་ཏྲ་ལ་ཆན་ཟེར་བའི་གཞུང་ཅིག་ཡོད་རེད། ཅི་ཏྲ་ལ་ཆན་ཟེར་བའི་གཞུང་དེ་བོད་སྐད་ལ་བསྒྱུར་རེད། ལེགས་སྦྱར་སྐད་ལ་ད་ལྟ་རག་མི་འདུག་དེ་ཙང་དེ་གཙོ་བོ་ཅན་བྱས་པ་ཡིན་ཙང་བཟོ་རིག་པ་དེ་མང་ཆེ་བ་ཅིག་དཔེར་ན་ཁམས་པའི་བཟོ་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། ཁམས་པ་ཕལ་པ་དེ་ཚོ་གནས་ཚུལ་ལོགས་ཀ་རེད་མ་གཏོགས་གཙུག་ལག་ཁང་གི་སྐུ་ཡིག་དེ་ཚང་མ་ལོ་རྒྱ་གར་ནས་དཔེ་བླངས་པ་ཞིག་ས་རེད། གཙུག་ལག་ཁང་གི་ཐོག་མ་ལྟ་བུ་དེ་བསམ་ཡས། དེ་ནས་དབུས་ཀྱི་གཙུག་ལག་ཁང་དང་ར་མོ་ཆེ་དེ་ཚོ་མང་ཆེ་བ་ཅིག་རྒྱ་གར་གྱི་ཨུ་ཏན་ཏ་པུ་རིའི་གཙུག་ལག་ཁང་གི་ཆགས་ཚུལ་ལ་གཞི་བཟུང་ནས། བསམ་ཡས་གཙུག་ལག་ཁང་དེ་ཚོ་ད་ཆ་ཚང་ཨུ་ཏན་ཏ་པུ་རིའི་གཙུག་ལག་ཁང་ནས་དཔེ་བླངས་པ་རེད་ཅེས་བཤད་ཡོད་རེད། དེ་ཚོ་ཚང་མ་ལོ་རྐང་དེ་ཤིང་དང་རྡོའི་བཟོ་སྐྲུན་བྱེད་ཡག་གི་འཛུགས་སྐྲུན་གྱི་ལས་ཀ་ཅིག་རེད། འདུག་སེ་བཟོ་རིག་པ་ལྟ་བུར་ཆ་མཚོན་པ་ཡིན་ན། ད་གསོ་བ་རིག་པ་ལ་ཆ་མཚོན་པ་ཡིན་ན། གསོ་བ་རིག་པ་དེ་རྒྱ་གར་གྱི་གསོ་བ་རིག་པ་གཞི་ལ་བཞག་པའི་ཐོག་ནས་བོད་ཀྱི་གསོ་བ་རིག་པའི་གནས་དེ་ཡང་བོད་པའི་ཐུན་མོང་མ་ཡིན་པའི་རིག་གནས་ཅིག་རེད། གསོ་བ་རིག་པ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཡིན། གསོ་བ་རིག་པ་གཅིག་བྱས་ན་འདྲ་དང་འགྲིག་མ་སོང་། ད་ལྟ་བོད་ཀྱི་གསོ་བ་རིག་པའི་རྩ་བའི་གཞུང་རྒྱུད་བཞི་ཟེར་ཡ་ཅིག་ཡོད་རེད་པ། རྩ་གཞུང་རྒྱུད་བཞི་པོ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ལ་ཡ་བརྩིས་ན་འགྲིག་ཡ་རེད་ཅིག་རེད། ཡིན་ནའི་དེ་ཁུངས་གཏུགས་ས་དེ་ཡན་ལག་བརྒྱད་པ། ཡན་ལག་བརྒྱད་པ་དང་འགྱུར་བ་བརྒྱ་པ། ཡན་ལག་བརྒྱད་པ་ཀླུ་སྒྲུབ་ཀྱིས་བརྩམས་པར་འདོད་པ་ཅིག་དང་། དེ་ལས་གཞན་པའི་རྩོམ་པ་པོ་གཞན་འདོད་པ་ཡོད་རེད། གང་ལྟར་ཡན་ལག་བརྒྱད་པ་དེ་རྒྱ་གར་གྱི་གཞུང་ནས། རྒྱ་གར་གྱི་ད་ཚིག་རིག་བྱེད་ཟེར་བ་ཨ་ཡུར་ཝེ་དིག་གི་གཞུང་ནས་བོད་ལ་བསྒྱུར་བ་བསྟན་བཅོས་མི་འདྲ་བ་36ཡིན་པ་ཡོད། དེ་འདྲ་ཅིག་ཡོད་རེད། ད་དེ་ཚོ་གཞི་བཞག་ས་རེད་དེ་རེད། ཡིན་ན་ཡང་རྒྱུད་བཞི་ནས། ད་ལྟ་བོད་ཀྱི་གསོ་བ་རིག་པའི་གཞི་བཞག་ས་ཀྱི་རྒྱུད་བཞི་དེ། བཤད་རྒྱུད། ཕྱི་མ་རྒྱུད། ཡོན་ཏན་རྒྱུད་ཟེར་བྱས་ནས་རྒྱུད་བཞི་གི་རྣམ་གཞག་བཤད་ཡོད་རེད། ཡིན་ནའི་རྒྱུད་བཞི་ཁོ་རང་མང་ཚོགས་སུ་ཀློག་པའི་སྐབས་ལ་བལྟས་པ་ཡིན་ན། རྒྱ་གར་ནས་བསྒྱུར་བ་འདྲ་པོ་རེ་བཟོས་ཡོད་རེད། ག་འདྲས་བཟོས་ཡོད་རེད་ཟེར་ན། རྒྱ་གར་སྐད་དུ། ཅི་ཅི་མ་མ་གོ་གོ་བོད་སྐད་དུ། འདུག་ཟེར། རྒྱ་གར་ནས་བསྒྱུར་བའི་གཞུང་ནང་བཞིན་རེད། ཡིན་ནའི་འོག་ལ་འགྱུར་བྱང་ཡོད་མ་རེད། བསྟན་འགྱུར་གྱི་ནང་ལོགས་ལ་བསྒྱུར་བའི་གྲས་ལ་བཞག་ཡོད་མ་རེད། བོད་ཀྱི་བསྟན་འགྱུར་རང་བརྩི་གི་རེད་མ་གཏོགས། ཡིན་ནའི་དེ་གླེང་གཞི་ནང་མར་ཀློག་པའི་སྐབས་ལ་ཡ། སངས་རྒྱས་སྨན་གྱི་བླའི། སྟོན་པ་ཤཱཀྱ་ཐུབ་པ་སྨན་བླའི་ངོ་བོར་བཞེངས་ནས་ཨ་ནི། དྲང་སྲོང་ཡིད་ལས་སྐྱེས་དང་རིག་པའི་ཡེ་ཤེས་ལ་ཡ་གསུངས་པ་དང་། དེ་གསུངས་པའི་ཡུལ་དེ་ག་རེ་ཟེར། སཱར་ནཱཐ་གི་ཉེ་འདབས་ཅིག་ལ་ཡིན་པ་དང་། དེ་ནས་ག་རེ་ནས་དེ་རི་གཅིག་གི་མིང་ཅིག་ཡོད་རེད། བྱས་ཙང་སྡེ་སྲིད་ཀྱིས་དེ་རི་དེ་སཱར་ནཱཐ་དང་ཐག་ཉེ་པོ་ཡོད་རེད་ཟེར་ནས། གཡའ་སེལ་ནང་དེ་འདྲས་གསུངས་ཡོད་རེད། ད་སྡེ་སྲིད་ཐུགས་ཁག་ཡོད་མ་རེད། རྒྱ་གར་ལ་ཕེབས་མ་མྱོང་ཡིན་ཙང་མ་གཟིགས་པ་རེད་མ་གཏོགས། སཱར་ནཱཐ་དེ་གཡས་གཡོན་རེད་ཟེར་ད་མཐོང་ཡ་གལ་མེད་པ། འདུག་སེ་རེད། བྱས་ཙང་དེའི་དབང་གིས་རྒྱུད་བཞི་དེ་རྒྱ་གར་ནས་བསྒྱུར་བ་ཡིན་པ་མེད་འགྲོ་བསམ་ནས། ལོག་རྟོག་ཡོད་མཁན་མང་པོ་ཡོད་རེད། ད་བར་དུ་རྒྱ་གར་གྱི་ཨེམ་ཆི་ཁ་ཤས་ཀྱིས་དེ་ཨུ་ཚུགས་བརྒྱབ་ནས་ལབ་ཀྱི་རེད། ད་ལྟ་ཨ་ཡུཤ་ནང་ཁོ་ཚོའི་ཚོགས་མི་ཡིན་པ་དེ་འདྲའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྨན་པ་དེ་འདྲ་ཡོད། ཁོ་ཚོས་ད་ཟླ་ཉིན་ནས་བརྗོད་གཞི་དེ་བོད་པའི་གཞུང་ལུགས་མ་ཡིན་པ་བྱས་རྒྱ་གར་ནས་བསྒྱུར་བྱས། ད་ག་ནས་ག་ཡོད་མ་རེད། མགོ་ལ་རྒྱ་གར་སྐད་ཟེར་ནས་ཡོད་རེད། འདི་ནས་མར་གླེང་གཞི་ནང་ལོགས་ལ་ཡ་སཱར་ནཱཐ་ལ་གསུངས་པའི་ལོ་རྒྱུས་ཡོད་དུས་སྐབས་ལ་ཡ་ཁོ་ཚོ་ག་གེ་ཡོད་མ་རེད་བ། ཌོག་ཊར་བྷ་ག་ཝན་དཱས། ཤ་མཁས་པ་ཆེན་པོ་ཞིག་རེད། ཨ་ཡུར་ཝེ་དིག་གི། ད་ཁོང་དགོངས་པ་རྫོགས་ནས་ལོ་ཁ་ཤས་ཕྱིན་སོང་། བགྲེས་སོང་བགྲེས་སོང་བར་དུ་བཞུགས་རེད། རྒྱ་གར་གྱི་སྐད་ཡིག་ལ་ཉམས་བསྡད་པའི་འགྱུར་བ་བརྒྱབ་པ། ཀླུ་སྒྲུབ་ཀྱིས་མཛད་པའི་འགྱུར་བ་བརྒྱབ་པ་དེ་བོད་སྐད་ནས་ལེགས་སྦྱར་སྐད་ལ་བསྐྱར་གསོ་གནང་བ་རེད། བྱས་ཙང་དེ་ཡིས་ཁོང་ཞེ་དྲག་ད་བོད་སྐད་མཁྱེན་གྱི་རེད། དེ་ནི་ལེགས་སྦྱར་སྐད་མཁས་པ་ཆེན་པོ་རེད། ཨ་ཡུར་ཝེ་དིག་གི་མཁས་པ་ཆེན་པོ་རེད། ཁོང་གིས་ད་དེ་ཕྱག་ལས་མང་པོ་གནང་རེད། ཁོ་རང་གི་དགོངས་ཚུལ་ལ་བརྗོད་གཞི་དེ་རྒྱ་གར་ནས་བསྒྱུར་ཡིན་གཞི་བཞག་རེད་མ་གཏོགས། དེ་བོད་ཀྱི་ཐུན་མོང་མ་ཡིན་པའི་བོད་གཞུང་ཡིན་པ་ཅིག་ཐོག་མ་དེ་བ་ཕྱིན་གྱི་མི་འདུག་བྱས་ཙང་དེ་ཡི་རྙོག་དྲ་མང་པོ་བྱུང་ནས་ད་ལྟ་དེ་གསོ་བ་རིག་པ་ཨ་ཡུ་ཤི་གི་ངོས་ལེན་བྱེད་ཡག་གི་ཆེད་དུ་ཚོགས་ཆུང་བཙུགས་ནས་ཚོགས་ཆུང་ནང་ནས་བཀའ་བསྡུར་གནང་པའི་སྐབས་ལ་དེ་བོད་གཞུང་ཡིན་དང་རྒྱ་གཞུང་ཡིན་གང་ཡིན་ཟེར་ན་དེ་སྔོན་ལ་ངོས་ལེན་མ་རག་ཡག་གི་རྒྱུ་རྐྱེན་གཙོ་བོ་རང་དེ་ཨ་ཡུར་ཝེ་ད་ལས་ལོགས་ཀ་མ་རེད། ཨ་ཡུར་ཝེ་ད་གི་ཆ་ཤས་རེད་མ་གཏོགས་དེ་ལས་ལོགས་ཀ་མ་རེད། བྱས་ཙང་ངོས་ལེན་བྱས་པ་ཡིན་ན་ཨ་ཡུར་ཝེ་ད་གི་ཁོངས་གཏོགས་ལ་བྱེད་དགོས་རེད་མ་གཏོགས་དེ་ཟུར་དུ་བྱས་ན་འགྲིག་གི་མ་རེད། ལབ་བསྡད་རེད་བ། དེ་བྱས་དུས་ང་ཚོ་བརྗོད་གཞི་ནང་ནས་ལེགས་སྦྱར་གྱི་སྐད་ལ་ཁྱོན་ནས་མ་འདྲ་བའི་ཐ་སྙད་དེ་འདྲ་གང་ཡོད་པ་དེ་ཚོ་ཟུར་དུ་བཏོན་ནས་རུག་རུག་བཟོས་བྱས་ཁོ་ཚོ་ལ་མིག་བསྟན་དགོས་བྱུང་། ཚོགས་ཆུང་དེ་ལ་མིག་བསྟན་དགོས་བྱུང་། དེ་ནས་བྷ་ག་ཝན་དཱ་སི་གིས་ད་དེ་དངོས་གནས་རེད་ཤག་དེ་ཁོ་རང་གིས་དེ་ནོར་འཁྲུལ་ཕྱིན་ཤག་ཟེར་ནས་བྷ་ག་ཝན་དཱ་སི་ངོས་བཞེས་གནང་འདུག་བྷ་ག་ཝན་དཱ་སི་ངོས་བཞེས་གནང་པ་ནས་བྱས་ད་ཁོ་རང་ཞེ་དྲག་སྐད་གྲགས་ཆེན་པོ་ཡིན་ཙང་ཁོ་ཚོ་ཚོགས་མི་གཞན་པ་ཚོ་ཡོད་ད་ད་རང་ཡིན་པར་ཆ་བཞག་ནས་འདུག་སེ་ཕྱིན་པ་རེད། ཡིན་ནའི་ད་ལྟ་བསྐྱར་དུ་ཨ་ཡུ་ཤི་གིས་ཡུ་ནེ་སི་ཀོ་ལ་ཡང་སྙན་ཞུ་ཅིག་བཏང་པ་དེའི་ནང་ལོགས་ལ་རྒྱ་གར་གྱི་རིག་གནས་ཡིན་པ་རང་གི་བཟོ་འདྲ་ཆ་བཞག་ནས་བྲིས་འདུག་བ། ད་དེ་གནས་ཚུལ་ལོགས་ཀ་རེད། ད་གང་ལྟར་བྱེད་པ་མི་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་གཞུང་ལུགས་དེ་ནི་ད་ལྟ་ཡོངས་གྲགས་ཀྱི་རྒྱུད་བཞི་བྱས། དེ་ནས་བོན་པོའི་གསོ་བ་རིག་པའི་ནང་ལོགས་ལ་ཡ། ག་རེ་ནས་རྒྱུད་འབུམ། ག་རེ་ཅི་ཞིག་ཟེར་ངས་ཁྱོད་ལྟ་ངས་མཚན་ཆ་ཚང་དྲན་མི་འདུག་དེ་བྱས། དེ་རིང་སང་ཉིན་བོད་པའི་སྨན་པ་ཚོས་ཡོངས་གྲགས་ཀྱི་སློབ་སྦྱོང་མི་བྱེད་ཡག་གི་སྨན་གཞུང་ཟླ་བའི་རྒྱལ་པོ་ཟེར་གྱི་རེད། སྨན་གཞུང་ཟླ་བའི་རྒྱལ་པོ་དེ་ཕལ་ཆེར་རྒྱུད་བཞི་ལས་སྔོན་ལ་བྱུང་བ་ཅིག་ཡིན་གྱི་རེད་བསམ་འདུག་ད་ལྟའི་བར་ལམ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡག་མ་བྱུང་བ་ཡིན་ཙང་ཐག་ཆོད་ཅིག་ངས་ལབ་ཤེས་ཀྱི་མི་འདུག་སྟེ། གང་ལྟར་ཟླ་བའི་རྒྱལ་པོ་དེ་རྒྱུད་བཞི་སྔོན་ལ་ཡིན་དགོས་ངེས་ཀྱི་ཚུལ། ཟླ་བའི་རྒྱལ་པོའི་ནང་ན་རྒྱུད་བཞི་ནང་ལ་མ་གསལ་བའི་སྤྱིར་ལུས་ཀྱི་རྣམ་གཞག་དང་ལྷག་པར་དུ་ཀླད་པའི་རྣམ་གཞག་སྐོར་ཤ་བོད་གཞུང་ནང་རྒྱས་ཤོས་དེ་རེད། བྱས་ཙང་ང་ཚོས་བོད་པའི་རིག་པའི་གཞུང་ལུགས་ནས་ཀླད་པའི་རྣམ་གཞག་ཕྲ་ཞིང་ཕྲ་བ་བཤད་དགོས་བྱུང་ན་ཟླ་བའི་རྒྱལ་པོ་ལ་བརྟེན་ནས་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ད་ད་ལྟ་དེར་སང་སར་ན་སྨན་གྱི་སྡེ་ཚན་ནས་ཟླ་བའི་རྒྱལ་པོ་དེ་བསྐྱར་ཞིབ་ཅིག་གནང་གི་ཡོད་རེད། དེ་ལ་ཡང་མགོ་བཏགས་ཡང་བཏགས་ཡོད་རེད། རྒྱ་གར་སྐད་ཟླ་བའི་རྒྱལ་པོ་ཞེས་པ་དེ་སོ་མ་རཱ་ཛ་ཟེར་རེད་བ། སོ་མ་ཞེས་པ་ཟླ་བའི་མིང་གི་རྣམ་གྲངས་བྱས། རཱ་ཛ་ཞེས་པ་རྒྱལ་པོ་བྱས། བོད་ལ་དེ་ཐ་སྙད་དེ་དཔེ་ཟུར་ཆག་ནས་སྨན་གཞུང་སོ་མ་རཱ་ཛ་ཟེར་བ་རེད། སོ་མ་རཱ་ཛ་སི་ཊི་ཀལ། སོ་མ་རཱ་ཛ་ཞེས་པ་དེ། རས་རབ་རས་རབ་རེད་ཟེར་བ་ད། ཇུ་ཊི་ཟེར་ཡ་བཟོ་ཡག་གི་རྒྱུ་དེ་ལ་ཡ་སོ་མ་ཟེར་ལབ་དགོས་རེད་བ། དེའི་ཚོར་བྱས། བྱས་ཙང་བོད་པའི་སྨན་པ་ཞེ་དྲག་རང་སློབ་སྦྱོང་མི་བྱེད་མཁན་ཚོར་བྲིས་ཏེ། སྨན་གཞུང་སུ་མ་ར་ཛ་ཟེར་བ་རེད། དེ་སུམ་རྟགས་ཟེར། ད་དེ་བཅས་དེ་བོད་པའི་ཐུན་མོང་མ་ཡིན་པའི་རིག་གནས་རེད། དེ་ནང་དོན་རིག་པ་ལ་བོད་པའི་ཐུན་མོང་མ་ཡིན་པའི་རིག་གནས། བོན་པོའི་ནང་དོན་རིག་པ་ཙམ་མ་གཏོགས་པའི་ནང་པའི་གཞུང་ལུགས་ཀྱི་ནང་ལ་བོད་པའི་གསར་དུ་གནས་པ་དང་བོད་པའི་མར་བཟོ་བཅོས་བཏང་བ་བོད་པའི་བྲིས་བཞག་པ་དང་ནོར་བཞག་པ་དེ་ཅི་ཡོད་མ་རེད། སངས་རྒྱས་ཀྱིས་སྡེ་སྣོད་གསུམ་གྱི་ནང་ནས་ཇི་ལྟར་གསུངས་པ་དང་། ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་རྒྱ་གར་གྱི་པཎྜི་ཏ་ཚོས་ཇི་ལྟར་བཀྲལ་བ་ནང་བཞིན་ཇི་མ་ཇི་བཞིན་ཚིག་གི་ཟུར་མ་ཉམས་པར་སྒྲ་མ་ཉམས་འབྲུ་མ་ཆག་ཆ་ཚང་ཏག་ཏག་ཁོ་རང་འཛིན་སྐྱོང་བྱེད་ཐུབ་མཁན་དེ་བོད་པ་གཅིག་པོ་རེད། སངས་རྒྱས་ཀྱི་བསྟན་པ་བོད་ལ་མ་དར་བའི་སྔ་ནས་ལྷོ་ཤར་ཨེ་ཤི་ཡ་གི་ལུང་པ་ཚོ་དར་ཚར་རེད། རྒྱ་ནག་ལ་ཡ་ཕལ་ཆེར་སྤྱི་ལོའི་སྔོན་གྱི་བརྒྱ་ཕྲག་གསུམ་པའི་མཇུག་གཉིས་པའི་འགོ་དེ་བ་ནས་སངས་རྒྱས་ཀྱི་བསྟན་པ་དར་ཆོས་བསྒྱུར་ཡག་འགོ་བཙུགས་པ་རེད། མེན་མར་དང་ཤན་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཕལ་ཆེར་སངས་རྒྱས་མྱ་ངན་ལས་མ་འདས་པའི་གོང་ནས། སངས་རྒྱས་ཞལ་བཞུགས་པའི་སྒང་ནས་མེན་མར་དང་ཤན་གྱི་ལུང་པ་དེ་ཚོ་ལ། ཤྲི་ལང་ཀ་དེ་ཚོ་ལ་སངས་རྒྱས་བསྟན་པ་དར་ཟིན་པ་རེད། སངས་རྒྱས་བཞུགས་པའི་སྐབས་ནས་ཤྲི་ལང་ཀ་ལ་ཡ་ལང་ཀའི་སྲས་མོ་མུ་སྟེགས་ཕྲེང་མཛེས་ལ་སངས་རྒྱས་ཀྱི་གསུང་རྗེས་སུ་བསྐུར་བའི་དུས་ཚོད་འདུལ་བ་ལུང་ནང་ན་གསལ་གྱི་ཡོད་རེད། དེ་ནས་གནས་བརྟན་ཀ་ཏྱ་ཡ་ན། མཐའ་འཁོབ་འདུལ་བ་ནས་མཆོག་ཏུ་ལུང་བསྟན་པ་གནས་བརྟན་ཀ་ཏྱ་ཡ་ན། ད་ཁོ་རང་ཚོའི་པཱ་ལི་སྐད་ལ་ཀ་ཅ་ཡན་ཟེར་ལབ་རེད། ཁོང་གིས་ཨ་སམ་ནང་བཞུགས། ཨ་སམ་ནས་འབར་མ་བྱས། འབར་མ་ནས་ཤན་བྱས། དེ་ཚོ་ནང་ལ་ཡ་བྱས་ནས་འཕགས་པ་གནས་བརྟན་པའི་སྡེ་ཡི་ཆོས་དེ་ཚོ་དུས་ནས་དར་ཟིན་པ་རེད། ཡིན་ནའི་ཡུལ་ལུང་སོ་སོ་ནང་ལ་དར་བའི་རྗེས་ལ་ཡ་ག་རེ་བྱས་པ་ཡིན་ནའི་ཡུལ་གྱི་གོམས་གཤིས་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས་ཀྱི་ཤན་ཤུགས་མ་ཐེབས་པ་ཅིག་ཇི་མ་ཇི་བཞིན་གཙང་མ་བསྡད་ཐུབ་ཡ་ཅིག་བྱུང་ཡོད་མ་རེད། དཔེར་ན་ཆ་བཞག་ན། འདུལ་བ་ནས་བཤད་པའི་རབ་ཏུ་བྱུང་བའི་ཆོས་གོས་རྣམ་གསུམ་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། རྒྱ་ནག་དང་ལྷོ་ཤར་ཨེ་ཤི་ཡའི་ལུང་པ་མང་པོ་ཞིག་ནང་ན་ང་ཚོ་བོད་པ་ནང་བཞིན་གྱི་འདུལ་བ་ནས་བཤད་པའི་ཆོས་གོས་རྣམ་གསུམ་ཚད་ལྡན་བེད་སྤྱོད་བཏང་ཐུབ་ཡ་དཀའ་བོ་རེད། གང་ཡིན་ཟེར་ན། ཡུལ་གྱི་གོམས་པའི་གཤིས་ལུགས་ལ་ཡ། དཔུང་པ་འཇིང་པ་བྱས་ནས་བཞག་ཡ་དང་། ཨ་ནི་ཅིག་ཕྲག་པ་གཅིག་ཕྲག་གཅིག་ལ་ཡ་དུག་ལོག་མེད་པ་བྱས་ནས་བསྡད་ཡ་དེ་ཚོ་ངོ་ཚའི་གནས་རེད་བརྩི་གི་ཡོད་རེད་པ། དེ་ཡིན་ཙང་རྒྱ་མིས་གྲྭ་ཆས་དེ་ཚོ་ནང་ལ་ཡ་ཕུ་ཐུང་ཡིན་གཅིག་མིན་གཅིག་སྤྱིར་བཏང་འདུལ་བའི་ནང་ལ་ཕུ་ཐུང་ཅན་བཀག་པ་རེད་པ། འདུག་ཟེར་ནས་ཡོང་ཡ་ལ་སོགས་པ་དང་། དེ་དང་དེ་བཞིན་གྱི་ད་ཡུལ་དུས་དང་བསྟུན་ནས་འགྲོ་དགོས་པ་མང་པོ་བྱུང་བ་རེད། ད་དེ་འདྲའི་ཁྱོན་ནས་མེད་པ་དེ་བརྒྱ་ཆ་100་སངས་རྒྱས་ཀྱི་གསུང་ཇི་མ་ཇི་བཞིན་འགྲོ་ཐུབ་ཡ་དེ་མདོ་ལ་ཡིན་ནའི་འདྲ་འདུག་སྔགས་ལ་ཡིན་ནའི་འདྲ་འདུག་ཕ་རོལ་ཕྱིན་པའི་ཐེག་པ་དང་ག་པར་བལྟས་པ་ཡིན་ནའི་གང་ག་ཆ་ཚང་འགྱུར་བ་མེད་པ་ཉམས་པ་མེད་པ་ཡོད་པ་དེ་བོད་པ་གཅིག་པོ་རེད། བྱས་ཙང་དེ་འདྲ་བའི་ད་རིག་པའི་གནས་དེ་བོད་པས་འཛིན་སྐྱོང་བྱས་པའི་བོད་ཀྱི་སྐད་ཡིག་ནང་ལ་ཞུགས་པའི་བོད་པས་འཛིན་སྐྱོང་བྱས་པའི་རིག་པའི་གནས་ད་དེ་ཚོ་ནང་ཚོ་བསྡུས་བརྒྱབ་པ་ཡིན་ན་ག་ཚོད་ཡོད་རེད་ཟེར་ན་རིག་པའི་གནས་ལྔ། ད་འདི་ང་རང་ཚོས་ད་འཛིན་སྐྱོང་སྤེལ་གསུམ་གནང་དགོས་ཡ་ཅིག་རེད། ད་རིག་པའི་གནས་10་བོད་པའི་ཡོངས་གྲགས་ཀྱི་བཤད་སྲོལ་བྱེད་པའི་སྐབས་ལ་ཡ་རིག་གནས་ཆུང་བ་ལྔ་གི་གྲངས་འཛིན་བྱེད་སྟངས་དེ་མི་འདྲ་བ་གཉིས་ཡོད་རེད། ད་དེ་བྱེད་པ་སྐད་མི་འདུག་སྤྱིར་བཏང་ད་རིག་གནས་དེ་གྲངས་འཛིན་དེ་ཕྱེ་ན་ཡག་པོ་ཡོད་རེད་པ། ད་མཁྱེན་གྱི་ཡོད་ཤག་རེད་བསམ་འདུག་རིག་གནས་ཆུང་བ་ལྔ་བརྩི་བའི་སྐབས་ལ་ཡ། སྙན་ངག་བྱས། མངོན་བརྗོད་བྱས། སྡེབ་སྦྱོར་བྱས། ཟློས་གར་བྱས། དེ་བཞི་པོ་དེ་རྩོད་མེད་ཡོངས་གྲགས་རེད་ཅིག་རེད། ད་དེ་ལྔ་པ་དེ་ལ་ཡ་སྐར་རྩིས་དེ་བརྩི་ཡོད་རེད། མཁས་པ་མང་པོ་ཅིག་གིས། སྐར་རྩིས་དངོས་གནས་བྱས་པ་ཡིན་ན། བཟོ་རིག་པའི་གནས་ལ་ཡ་འགྲོ་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ད་རིག་གནས་རྒྱ་ཆེན་པོ་ཅིག་རེད། ད་སྐར་རྩིས་རིག་པ་དེ་བོད་པའི་ཐུན་མོང་མ་ཡིན་པའི་སྐར་རྩིས་རིག་པ་ཅིག་བཞག་ན་བཞག་མི་ཆོག་པ་མེད་པའི་བཟོ་འདྲ་ཅིག་རེད། ཡིན་ནའི་ང་རའི་ནམ་རྒྱུན་རིག་གནས་ཆུང་བ་ལྔ་བརྩི་བའི་སྐབས་ལ་ཡ། བརྡ་སྤྲོད་རིག་པ་ཟེར་དང་པོ་བརྩི་གི་ཡོད། བརྡ་སྤྲོད་རིག་པ་བྱས། དེ་ནས་མངོན་བརྗོད་རིག་པ་བྱས། དེ་ནས་སྙན་ངག་བྱས། དེ་ནས་སྡེབ་སྦྱོར་བྱས། དེ་ནས་ཟློས་གར་བྱས། དེ་ལྔ་ཀ་ལོ་ག་རེའི་ཆ་ཤས་རེད་ཟེར་ན། སྒྲ་རིག་པའི་ཆ་ཤས་རེད། སྒྲ་རིག་པ་དེ་རིག་གནས་ཆེ་བ་ལ་བཞག་པ་ཡིན་ན། ད་སྒྲ་རིག་པ་དེའི་ནང་གསེས་ཀྱི་ཁ་སྐོང་ཡག་བཟོ་འདྲ་དེ་ལ། ཐོག་མ་ག་རེ་དགོས་པ་རེད་ཟེར་ན། ཤབྡ་ཨ་ནུ་ཤཱ་ས་ན་བརྡ་སྤྲོད་རིག་པ་དེ་དགོས་པ་རེད། རྟགས་ཀྱི་སྦྱོར་ཚུལ་དང་། རྣམ་དབྱེ་གི་སྦྱོར་ཚུལ་ལ་སོགས་པ། ད་ང་ཚོ་བོད་པའི་ཡོངས་གྲགས་བཤད་དེ་སུམ་རྟགས་ཟེར། སུམ་ཅུ་པ་རྟགས་འཇུག་པ་དེ་རྣམ་དབྱེ་དང་རྟགས་སྦྱོར་ཚུལ་བཤད་དེ། དེ་ལ་ཡང་བརྡ་སྤྲོད་རིག་པ་ཟེར། ད་དེའི་སྔོན་ལ་ཡི་གེ་ཚིག་དག་པོ་བཟོ་ཡ་ལ་ཡང་དག་ཡིག་ཟེར་ཡ་དེ། དག་ཡིག་ཟེར་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་སྐད་ཆ་བཤད་སྟངས་ཅིག་རེད་མ་གཏོགས། རྒྱ་གར་ལ་ཡང་དག་ཡིག་ཟེར་ཡ་དེ་ཡོད་མ་རེད། དེའི་བརྡ་སྤྲོད་རིག་པ་དེ་བྱས། ད་བརྡ་སྤྲོད་རིག་པའི་རྗེས་ལ་རྩོམ་རིག་གི་གཞི་རྩ་རུ་དེ་སྙན་ངག་དེ་རེད། ཚིག་རྒྱན་གྱི་རིག་པ་ཟེར་ནའི་འགྲིག་གི་རེད། སྙན་ངག་རིག་པ་ཟེར་ནའི་འགྲིག་གི་རེད། འོ་དེ་བྱས། ཨ་ནི་དེ་ཕུན་སུམ་ཚོགས་པ་ཡོང་ཡ་ལ་ཡ་མིང་གི་རྣམ་གྲངས་མཐའ་ཡས་པ་དགོས་ཡོད་པ་ཡིན་ཙང་མངོན་བརྗོད་དེ་བྱས། ཚིགས་བཅད་སྦྱར་བའི་སྐབས་ལ་ཡ། ཚིགས་བཅད་སྦྱོར་ཚུལ་གྱི་རྣམ་གཞག་ཅིག་དགོས་པ་ཡིན་ཙང་། སྡེབ་སྦྱོར་བྱས། དེ་ནས་སྙན་ངག་རིག་པ་དེ་ལ་ཡ་ལྟ་བྱེད་སྙན་ངག་དང་། སྙན་བྱེད་སྙན་ངག་ཟེར་གཉིས་བྱས་ནས། སྙན་ངག་གི་ཉམས་དེ་བྱས་ཏེ་ཟློས་གར་གྱི་སྒོ་ནས་བསྟན་ཡག་གི་ལམ་སྲོལ་དེ། ལི་ཊི་རེ་ཅར་གྱི་ཡན་ལག་སོང་ཡིན་ཙང་ཟློས་གར་རིག་པ་བྱས། འདི་ལྔ་པོ་འདི་རིག་གནས་ཆེ་བ་སྒྲ་རིག་པའི་ཡན་ལག་ལ་ཡ་རིག་གནས་ཆུང་བ་ལྔ་ཟེར་ནས་འདུག་ཟེར། ད་སྐར་རྩིས་རིག་པ་དེ་སྤྱིར་བཏང་ནས་བཟོ་རིག་པའི་ཁོངས་ལ་གཏོགས་ཡ་རབ་ཅིག་རེད། སྐར་རྩིས་རིག་པ་དེ་ང་ཚོ་བོད་ལ་ཐོག་མ་དར་ཡག་དེ། དུས་འཁོར་གྱི་རྒྱུད་བོད་ལ་དར་བ་ལ་བརྟེན་ནས། དུས་འཁོར་གྱི་རྒྱུད་ནས་བཤད་པའི་དབྱངས་འཆར་ལ་སོགས་པའི་སྐར་རྩིས་རིག་པ་དེ་བོད་ལ་དར་བ་ཞིག་རེད། དེ་མ་གཏོགས་པའི་རྒྱ་གར་གྱི་ནང་པའི་གཞུང་དང་འབྲེལ་བ་མེད་པའི་ཁ་གོལ་བི་དི་ཡ། ཁ་གོལ་བི་དི་ཡ་ཟེར་བ་ལ་ཁོ་ཚོ་ད་ནམ་མཁའི་རིག་གནས་ཟེར་ལབ་དགོས་པ་རེད། དེ་ནང་ལ་ཡ་ཇོ་ཏིཤ་ཟེར་ཡ་དེ་གཙོ་བོ་ར་ཅིག་རེད། བྱས་ཙང་དེ་རིག་པའི་གཞུང་ལུགས་གང་ཡང་བོད་ལ་འགྱུར་ཡོད་མ་རེད། ནང་པ་ལས་གཞན་པ་དེ། དུས་འཁོར་ནས་བཤད་པའི་དབྱངས་འཆར་ལ་སོགས་པའི་དུས་འཁོར་དང་འབྲེལ་བ་ཡོད་པའི་རྩིས་ཀྱི་རྣམ་གཞག་དེ་བོད་ལ་འབྱོར་བ་དེའི་ཐོག་ལ། ཨ་ནི་རྒྱ་ནག་ནས་ནག་རྩིས་ཟེར་ཡ་དེ་བྱས། སྤར་ཁ་ལ་སོགས་པ་དེ་འདྲ་རྩི་ཡག་གི་ནག་རྩིས་ཟེར་ཡ་དེ་བྱས། དེ་གཉིས་པོ་དེ་མཉམ་དུ་ལ་བསྡོམས་ནས། ད་ལྟ་ང་ཚོ་བོད་པས་བེད་སྤྱོད་བྱེད་བཞིན་པའི་སྐར་རྩིས་རིག་པ་དེ། རྒྱ་ནག་ནས་བྱུང་བའི་ནག་རྩིས་དང་། རྒྱ་གར་ནས་བྱུང་བའི་དབྱངས་འཆར་ལ་སོགས་པའི་ད་རྣམ་གཞག་གཉིས་པོ་དེ་ཚོ་བསྡོམས་ནས། བོད་པའི་ཡང་གཅིག་གི་ལོ་ཐོ་སྟོན་ཡག་ལ་སོགས་པ་དེ་ཚོ་གསར་དུ་བྱས་པ་ཡིན་ཙང་། ད་ལྟ་ང་ཚོ་བེད་སྤྱོད་བྱེད་བཞིན་པའི་བོད་ཀྱི་སྐར་རྩིས་རིག་པ་དེ་རྒྱ་གར་གྱི་ཇོ་ཏིཤ་དང་གཅིག་པ་རང་རེད་པས་ཟེར་ལབ་ན་དེ་ཆགས་ཀྱི་ཡོད་མ། ཁ་གོལ་བི་དི་ཡ་གཅིག་པ་རང་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། དེ་ཡང་ཐུན་མོང་མ་ཡིན་པའི་ཁྱད་པར་ཞིག་རེད། ད་དེ་རྗེས་དེ་ད་ང་ཚོའི་རིག་གནས་དེ་བྱས། བོད་བརྒྱུད་ཀྱི། བོད་ཀྱི་སྐད་ཡིག་ནང་ལ་གནས་པའི་བོད་བརྒྱུད་ཀྱི་ད་བོད་པའི་རིག་གནས་དང་། རྒྱ་གར་གྱི་རིག་གནས། རྒྱ་ནག་གི་རིག་གནས་གང་ག་མཐོང་པ། ད་ལྟ་གསོ་བ་རིག་པའི་ནང་ལོགས་ལ་གཙོ་བོ་དེ་རེད་པ། རྒྱལ་ཁབ་དགུ་གི་སྨན་པ་ཚོས་མཉམ་ཚོགས་བྱས་ནས་ལོ་མང་པོ་དེ་བྱས་སྡོད་བྱས་ནས། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དེ་བྱུང་བ་ཡིན་ཟེར་ནས། ད་ང་ཚོ་དེ་བྱུང་རིག་པ་རང་ཡིན་མིན་གང་ཞིག་དེ་གང་ལྟར་ངག་རྒྱུན་ལ་ཡ་དེ་འདྲས་ཅིག་འགྲོ་བ་རེད་པ། དེའི་དབང་གིས་རྒྱུད་བཞི་ནང་ལ་ཡོད་པའི་ཐ་སྙད་དེ་ཚོ་ནང་ལ་མང་ཆེ་བ་ཅིག་བོད་པའི་ཐ་སྙད་རེད། དེ་མ་ཡིན་པའི་ཞང་ཞུང་དང་རྒྱ་མིའི་ཐ་སྙད་ལ་སོགས་པ་དེ་འདྲས་ཡང་མང་པོ་ཡོད་རེད། སྟག་གཟིག་ལ་སོགས་པ་དེ་འདྲའི་ཐ་སྙད་ཕལ་ཆེར་ཡོད་སྲིད་ཀྱི་རེད་བསམ་འདུག་འདུག་ཙང་འདུག་སེ་རེད། ད་དེ་རྗེས་དེ་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་དེ་བྱས་དེ་རེད། ཕལ་ཆེར་སྐར་རྩིས་རིག་པ་དེ་བོན་པོ་ལ་ཡང་ཅིག་ཡོད་མདོག་ཁ་པོ་རེད་བསམ་འདུག་ད་ལྟའི་ང་ཚོས་བེད་སྤྱོད་བྱེད་བཞིན་པའི་སྐར་རྩིས་རིག་པ་དེ་མ་དར་བའི་གོང་ལ་ད་ལྟ་བེད་སྤྱོད་ཡོད་མེད་མི་ཤེས་ཏེ། གསོ་བ་རིག་པའི་ནང་ལ་བོན་པོ་ལ་ཡོད་རེད། དེ་ནང་བཞིན་བྱས་ནས་ད་ནང་ཆོས་དར་ཡག་གི་སྔོན་ལ་ཡོད་པའི་བོད་ཀྱི་རིག་གཞུང་དེ་ཚོ་ད་ངོས་འཛིན་དགོས་ཀྱི་རེད། ད་དེ་ཚོ་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་ད་འདི་བརྗོད་གཞི་བཞག་མཁན་གྱི་དགོངས་གཞི་ལ་ཡ་འཛིན་སྐྱོང་སྤེལ་བྱས་ནས་གྲངས་ཀ་གསུམ་དེ་ལ་དོན་དག་ཡོད་ག་འདྲས་འཛིན་པའི་དོན་ག་འདྲས་བཞག་ཡོད་ན་སྐྱོང་བའི་དོན་ག་འདྲས་བཞག་ཡོད་ན་སྤེལ་བའི་དོན་ག་འདྲས་བཞག་ཡོད་ན་དེ་ངས་ག་འདྲས་ཞུ་ཡ་བྱུང་མ་སོང་། ད་ཁྱེད་རང་ཚོ་དེ་དགོངས་པ་བཞེས་ཡ་ཅིག་ཕལ་ཆེར་ཡོད་རྒྱུ་རེད་བསམ་འདུག་འདུལ་བ་གསན་མྱོང་མཁན་ཡིན་ན། སྡེ་སྣོད་གསུང་ཤེས་ཀྱི་བསྔགས་པ་དང་སྡེ་སྣོད་གསུང་འཛིན་གྱི་བསྔགས་པ་དེ་ཤེས་པ་དང་འཛིན་པ་གཉིས་དབྱེ་བ་རེ་ཅིག་ཕྱེ་གི་ཡོད་རེད། ད་དེ་འདྲ་བའི་རིག་པའི་གནས་བྱས་ཏེ་འཛིན་སྐྱོང་སྤེལ་གསུམ་ག་འདྲས་སེ་གནང་དགོས་ཀྱི་རེད། དེའི་ཐོག་ལ་ད་ང་ཚོས་ཞིབ་འཇུག་རབ་ཅིག་གནང་བ་ཡིན་ན། སྐྱོང་བ་དང་སྤེལ་བའི་བྱ་བ་དེ་གཞི་རྩ་རབ་དེ་འཛིན་པ་དེ་རེད། འཛིན་པ་ཞེས་པ་དེ་རང་གིས་འཛིན་ཡ་དེ་རེད། གནས་ལ་སོ་སོས་ཤེས་པ་བྱེད་ཡ་དེ་རེད། རིག་པའི་གནས་ག་འདྲས་ཕྱིན་པ་ཡིན་ན་ཡང་རང་ཉིད་ཀྱིས་སློབ་སྦྱོང་བྱས་ནས། མཐར་ཕྱིན་པ་ཅིག་གལ་སྲིད་100%ཐམ་པའི་མཐར་ཕྱིན་པ་མ་བྱུང་བ་ཡིན་ནའི་གོ་བ་རགས་པ་ཙམ་ཞིག་ཆགས་པ་ཅིག་དེ་འདྲ་ཅིག་མ་བྱུང་བ་ཡིན་ན། ད་འཛིན་པ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་ད་དྷ་རན་ཟེར་ཡ་དེ་རེད། དེ་ཡིན་དུས་ག་ལ་ལེན་པ་དང་བདག་ཏུ་བཟུང་བ་དང་ཁོང་དུ་ཆུད་པར་བྱེད་པ་གང་ག་ལ་འཇུག་གི་རེད། བྱས་ཙང་དེ་ཡིན་དུས་ག་ལ། དྷ་རན་ག་འདྲས་སེ་འཛིན་དགོས་རེད་བྱས་ན། རང་གིས་སློབ་སྦྱོང་བྱས་ནས་རྒྱུད་ལ་ཡ་གནས་པ་ཅིག་ད་རང་གིས་སློབ་སྦྱོང་ཟེར་ཡ་དེ། སྤྱིར་བཏང་སློབ་སྦྱོང་བྱེད་ཚུལ་ཚང་མའི་ནང་ན། ཐ་སྙད་རིག་པའི་གནས་སློབ་སྦྱོང་བྱེད་ཚུལ་གྱི་རྣམ་གཞག་གཅིག་དང་། ནང་དོན་རིག་པའི་སློབ་སྦྱོང་བྱེད་ཚུལ་གྱི་རྣམ་གཞག་གཅིག་སློབ་སྦྱོང་བྱེད་སྟངས་དེ་ལ་ནང་པའི་ཐུན་མོང་མ་ཡིན་པའི་ལྟ་སྟངས་གཉིས་རེད། ཐ་སྙད་རིག་པའི་སློབ་སྦྱོང་དེ་ག་འདྲས་སེ་བྱེད་དགོས་རེད་ཟེར་ན། ཐོས་བསམ་གཉིས་ཡ་མ་བྲལ་བའི་ཐོག་ནས་བྱེད་དགོས་པ་ཅིག་རེད། ནང་དོན་རིག་པའི་སློབ་སྦྱོང་ག་རེ་བྱེད་དགོས་ཟེར་ན། ཐོས་བསམ་སྒོམ་གསུམ་དེ་ཡ་མ་བྲལ་བ་བྱས་ནས་བྱེད་དགོས་པ་ཅིག་རེད། ད་ཐ་སྙད་རིག་གནས་ཟེར་ཡ་དེ་སྒོམ་ནས་ཉམས་རྟོགས་བྱེད་ཡ་གང་ཡང་ཡོད་མ་རེད། དང་པོ་ཐོས་པ་བྱེད། ཨ་ནི་ཐོས་པ་བྱས་པ་དེ་རིགས་པ་བཞིས་བརྟག་པ་བྱས་ནས་ངེས་པ་རྙེད་པ་བྱེད། ཆ་ཚང་རང་གི་བསམ་བློའི་ནང་ནས་ངེས་པ་རྙེད་པ་བྱེད་དགོས་པ་རེད། དཔེ་ཆ་ནང་མར་ཀློག་བཞག་པ་རེད་ཅིག་དང་དགེ་རྒན་གྱིས་བཤད་བཞག་དེ་ཉན་ཙམ་པ་ཅིག་དེ་གིས་སློབ་སྦྱོང་གོ་ཆོད་ཡོད་མ་རེད། བྱས་ཙང་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དང་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་གཉིས་ཀྱི་བར་ལ་ཁྱད་པར་ཆེ་ཤོས་ཅིག་ད་ག་རང་རེད། སྲོལ་རྒྱུན་གྱི་སློབ་སྦྱོང་ཟེར་དུས་སྐབས་ལ། སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཁོ་རང་ཚོའི་ངོས་ནས་ཤེས་པ་ཅིག་དགོས་པ་རེད། ཆ་བཞག་པ་ཙམ་གྱིས་འགྲིག་ཡོད་མ་རེད། དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་དེ་ཤེས་དགོས་པ་མ་རེད། ཆ་བཞག་ཙམ་འགྲིག་པ་རེད། Information input། ཀམ་པུ་ཊར་གྱིས་གང་ཡང་ཤེས་ཀྱི་མ་རེད་པ། ཀམ་པུ་ཊར་ནང་ག་རེ་ཡར་བླུགས་བཞག་པ་དེ་དེ་བ་མར་སྟོན་ཡ་ཡོད་རེད་པ། བྱས་ཙང་དགེ་ཕྲུག་གི་བསམ་བློའི་ནང་ལ་ག་ཚོད་ཡར་བླུགས་བཞག་པ་དེ་རྒྱུགས་སྤྲོད་ཉིན་མོ་དེ་མར་སྟོན་ཡོང་གི་རེད་པ། ད་དེ་དེ་ཙམ་ཞིག་མ་གཏོགས་དགེ་ཕྲུག་ཁོ་རང་གིས་ཤེས་པ་རེད་པས་ཟེར་ན་ཤེས་ཀྱི་ཡོད་མ་རེད། བྱས་ཙང་ང་ཚོས་འཛིན་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། འཛིན་པ་དེ་ག་དུས་ནུས་རེད་ཟེར་ན་རང་གིས་ཤེས་པའི་སྐབས་ལ། ཧིན་དི་སྐད་ལ་ད་དུང་འདི་སྟབས་བདེ་པོ་ཡོད་རེད། जाना और मानना། जाना ཟེར་ན་ཁོ་ཤེས་པ་དེ་ཟེར་རེད། मानना ཟེར་ན་ཏག་ཏག་རེད་ཟེར་ཆ་བཞག་བཞག་ད་དགེ་རྒན་གྱིས་རེད་ཟེར་ཡ་དེ་ཡིན་པ་ལ་ཆ་བཞག་དགེ་རྒན་གྱིས་མ་རེད་ཟེར་ཡ་དེ་མ་ཡིན་པ་ལ་ཆ་བཞག་རང་གི་ངོས་ནས་ཡིན་པ་ཤེས་ཀྱི་ཡོད་རེད། མ་ཡིན་པ་ཤེས་ཀྱི་ཡོད་རེད་ཟེར་ན་དེ་སྣ་ཚོགས་ཅིག་རེད། ངས་རྒད་པོ་ལགས་ཡི་སྒྲུང་ཅིག་བཤད་ཡོད། བྷོ་པཱལ་ཡ་Museum of Man ཟེར་ཡ་ཞིག་སྔ་མ་ང་ཝཱ་ར་ཎ་སི་ཡོད་དུས་སྐབས་ལ་གཞི་ནས་གསར་པ་བཟོས་བྱས། བྱས་ཙང་མགོ་ནས་ང་ཚོ་རྒྱུས་ཡོད། Culture Department གི་འོག་ལ་བཟོས་བྱས། འགྲོ་བ་མིའི་ད་སྤྱི་ཚོགས་ཡར་རྒྱས་ག་འདྲ་ཕྱིན་པ་རེད། འདིའི་སྐོར་ལ་ཡ། སྤྱི་ཚོགས་ཚན་རིག་གི་དོན་དག་ལ་ བཟོས་བཞག་ཅིག་རེད། བྱས་ཙང་དེའི་སྒོ་འགྲམ་དེ་ལ་ཡར་འཛུལ་ས་དེའི་སྒོ་འགྲམ་དེ་ལ་ཡར་ཌར་བན་གྱིས་བྲིས་བཞག་པའི་རྐང་ལག་བཞི་ཀ་ས་ལ་བཙུགས་ནས་འགྲོ་མཁན། ལག་པ་གཉིས་ཡར་ཡར་བྱས་ནས་ག་རེ་ཡར་བྱས་ཏེ་དེ་ནས་ཡར་འགྲོ་འགྲོ་བྱས་དེ་ནས་ཡར་མེ་ཆགས་འདུག་ཟེར་ནས་བྲིས་བཞག་བྱས་ཙང་ཉི་མ་གཅིག་ང་མི་གི་འགྲོ་དུས་སྐབས་ལ་ཡར་དེའི་ཁུ་རེ་ཊར་དེ་དེ་མ་ཐག་ཤོག་བྱས་ནས། དེ་ཁྲིད་སོང་། ཁོ་རང་གིས་དེ་བཤད་ཅིག་བྱས། དེ་འདི་རེད་འདི་རེད་ཟེར་ནས་བཤད་སོང་། ཅིག་ག་འདྲས་ཕྱིན་གྱི་ཡོད་ཟེར། ཨ་ཧ་ནི་དེ་བ་པ་ར་ཧེ་ས་ཞེ་པོ་ཅིག་ཀློག་པ་ཡིན། ག་པར་ཀློག་པ་ཟེར་ན་ནི་ཌར་བན་གྱི་ཐོག་གི་རེད་ཅེས་ཅིག་དེབ་ཅིག་ཀྱང་ཅིག་ཅིག་ཡོང་རེད། དེ་ལྟར་ཌར་བན་གྱིས་ལབ་པ་རེད་པ། ཁྱེད་རང་རང་ག་འདྲས་བྱས་མཁྱེན་སོང་། ད་ཌར་བན་གྱིས་དེ་ལབ་པ་དེ་ད་ང་ཚོའི་ལོ་རྒྱུས་ཅན་དེ་ཤེས་ཀྱི་རེད་པ་ཟེར། ནི་ངས་ཁོའི་ད་རྩེད་མོ་ཟེར། ད་ལྟ་ང་རྡ་རམ་ས་ལ་བསྡད་ཀྱི་ཡོད། རྡ་རམ་ས་ལ་ལ་སྤྲེའུ་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་ག་རེ་བྱས་ནས་མེ་མ་ཆགས་པ་རེད། སྤྲེའུ་རིགས་གཅིག་དེ་མེ་ཆགས། སྤྲེའུ་རིགས་གཅིག་དེ་མེ་མ་ཆགས་ཡ་དེ་ཁོ་ཚོས་ག་རེ་ནོར་བ་རེད། ཁོ་ཚོ་ནང་ག་རེ་ཆ་ཚང་གི་ཡོད་མ་རེད། འོ་ད་ནས་ཀྱང་བདེན་སོང་། དེ་ནས་ཁྱེད་རང་གང་ག་ཤེས་མི་འདུག་བ་ཟེར། གང་ཅི་ད་དེབ་ཀློག་པ་དང་དེ་ནས་ལབ་པ་དེ་ལ་ཡ་ཆ་བཞག་ནས་ཕྱིན་པ་མ་གཏོགས། རང་གིས་བརྟག་དཔྱད་བྱས་ནས་ཚན་རིག་པ་རེ་བྱས་ཡིན་ནའི་སོ་སོའི་བརྟག་དཔྱད་ཁང་གི་ནང་ནས་ཡ་བརྟག་དཔྱད་བྱས་ནས་གྲུབ་དོན་རྙེད་པ་ཅིག་དང་། སྔས་མ་སྔས་མ་གཅིག་གིས་བརྟག་དཔྱད་བྱས་ནས་གྲུབ་དོན་རྙེད་པ་དེ་མར་ལབ་བཞག་པ་ཡིན་པ་དེ་ལོགས་ཀ་རེད། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམས་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུང་ཡ་དེ། ད་ཏན་ཏན་གང་ཐོས་པའི་དོན་དེ་དགེ་རྒན་གྱིས་རེད་གསུངས་པ་དང་དེབ་ཀྱི་ནང་ལ་རེད་ཟེར་བྲིས་བཞག་པ་དེ་རེད་འདུག་རེད་མི་འདུག་རང་གི་ངོས་ནས་བརྟག་དཔྱད་བྱས་ནས་ཤེས་པ་དེ་ཨ་ནི་བསམ་བྱུང་གི་ཤེས་རབ་ཀྱི་དཔྱད་པ་དེ་འགྲོ་བ་རེད་བ། ད་བསམ་བྱུང་གི་ཤེས་རབ་ཀྱི་དེ་དཔྱད་པ་བྱེད་པའི་སྐབས་ལ་ཡང་རིགས་པ་རྣམ་པ་བཞི་དགོས་པ་རེད། ང་ཚོ་ནམ་རྒྱུན་མང་ཆེ་བ་ཅིག་འཐད་སྒྲུབ་རིགས་པ་རྐྱང་རྐྱང་བེད་སྤྱོད་བཏང་པ་མ་གཏོགས་རིགས་པ་གཞན་པ་གསུམ་པོ་དེ་དེ་ཙམ་གྱི་བེད་སྤྱོད་བཏང་ཡག་གི་འདི་ར་ཅིག་མི་འདུག་བ། ལམ་སྲོལ་ར་ཅིག་མི་འདུག་བ། དེ་ཙམ་རིགས་པ་རྣམ་པ་བཞི་བེད་སྤྱོད་བཏང་ནས་སོ་སོའི་དཔྱད་དོན་རྙེད་པ་ཞིག་བྱུང་སོང་ན། མི་ཁ་ཤས་ཀྱིས་དགོངས་ཚུལ་ནང་ནས་ནང་དོན་རིག་པ་ཡིན་ན་ད་ཐོས་བསམ་སྒོམ་གསུམ་ཤ་དེ་བྱས་ཡོད་རེད་མ་གཏོགས་ཐ་སྙད་རིག་པ་བྱས་ཏེ་ཞེ་པོ་ཅིག་དེ་དཔྱད་པ་བྱས་གལ་ཡོད་མ་རེད་དགོངས་པ་དེ་འདྲས་དེ་འདྲས་ཡོང་གི་འདུག་དཔེར་ན་སྙན་ངག་དང་བརྡ་སྤྲོད་ལ་སོགས་པ་དེ་འདྲས་ཁྲིད་པའི་སྐབས་ལ་ཡ། ཨ་ནི་མར་ཁྲིད་བཞག་ཡོད་ཀྱི་མ་གཏོགས་དེ་ལས་རྩོད་པ་རྩོད་ཡ་གལ་ཡོད་མ་རེད་བསམ། དེ་ཕལ་ཆེར་ང་ཚོ་གདན་སའི་ལུགས་རྙིང་ཚོ་གིས་དེ་འདྲ་དྲན་མ་སྲིད་པ་མ་རེད། དྲན་སྲིད་པ་རེད་བསམ་འདུག་དྲུག་ཅུ་ཐམ་པའི་ལོ་ལ་ང་ཚོ་རྡ་རམ་ས་ལ་བླ་མ་ལོ་ཆུང་ཆུང་དང་དགེ་བཤེས་དེ་འདྲས་13་14་ལྕང་ལུང་བྱས་རུ་རུ་བཟོས་བྱས། དཔེ་ནོར་གྱི་ངའི་སྐུ་མདུན་ནས་བརྡ་སྤྲོད་དང་རྩོམ་རིག་སྙན་ངག་ཚོ་འདི་ཁྲིད་ཡ་གོ་བ་བྱུང་བ་རེད། འོ་དེ་དུས་ང་ཚོ་རྟག་པར་རྩོད་པ་རྩོད་དགོས་ཀྱི་ཡོད། ཞོགས་ཀས་དཔེ་ཁྲིད་དུ་ཕྱིན། ཨ་ནི་མར་ཡོང་ནས་གྲྭ་ས་ནང་བཞིན་བྱས་ནས་རྩོད་པ་རྩོད། བྱས་ཙང་སུམ་རྟགས་དང་སྙན་ངག་གི་གཞུང་དེ་ཚོ་ལས་རྩོད་པ་རྩོད་མེད་པ་རྩ་ནས་རེད་མི་འདུག་བ། དེ་ཚོ་རྩོད་པ་རྩོད་ནས་དེ་བྱས་པ་ཡིན་ན་ཏན་ཏན། ལྷག་པར་དུ་བརྡ་སྤྲོད་ཀྱི་རིག་གནས་འདི་ཡ་ཐག་གཅོད་དེ་གལ་ཆེན་པོ་ཞིག་རེད་ཤག་དེང་སང་བོད་ཀྱི་ནང་ནས་བརྡ་སྤྲོད་ཀྱི་གཞུང་ལུགས་ལ་ཡ་ཐག་གཅོད་བྱེད་མཁན་མང་པོ་ཡོང་གི་འདུག་བ། དེ་ཚོ་རྩོམ་ཡིག་ཁ་ཤས་ཤིག་ཡོང་གི་འདུག་འོ་འདུག་ཟེར་ད་རིག་པའི་གནས་གོང་དུ་ཞུས་པའི་རིག་པའི་གནས་ལྔ་པོ་དེ་ད་ངས་གོང་དུ་ག་རེ་ཞུས་པ་ཡིན་ཟེར་ན། རིག་པའི་གནས་ལ་ཡ་ང་རང་ཚོའི་བོད་པའི་ཆེད་བོད་པ་ཆེད་ང་ཚོའི་ནང་པའི་ཆེད་ཚུལ་དེ་ལ་ཡ་རིག་པའི་གནས་ལྔ་ལ་བྱེད་ཀྱི་རེད། རྒྱ་གར་ལ་ནང་པ་ལས་གཞན་པ་དེ་ཚོས་རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ཟེར་ནས་བྱེད་མཁན་ཡོད་རེད། རིག་པའི་གནས་18ཟེར་ནས་བྱེད་མཁན་ཡོད་རེད། སྒྱུ་རྩལ་64ནས་བྱེད་མཁན་ཡོད་རེད། རིག་པའི་གནས་18དང་སྒྱུ་རྩལ་64ལ་སོགས་པ་དེ་ཚོ། བཟོ་ཡི་གནས་360ལ་སོགས་པ་དེ་ཚོ་འདུལ་བ་ལུང་གི་ནང་ལ་ཡོད་རེད། ནང་པས་ཁས་ལེན་གྱི་རེད། ཡིན་ནའི་རིག་པའི་གནས་ལྔ་ཟེར་ནས་ཐ་སྙད་དེ་ནང་པའི་ རྐྱང་པ་རེད། མདོ་སྡེ་རྒྱན་གྱི་ནང་ལ་ཡང་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། བྱས་ཙང་དེའི་རིག་པའི་གནས་ལྔ་པོ་དེ་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་མཚན་བཏགས་སྟངས་དང་། ས་སྐྱ་པཎྜི་ཏའི་མཁས་འཇུག་གི་ནང་མཚན་བཏགས་སྟངས་ཚོ་ཕྲན་བུ་ཙམ་མི་འདྲ་ཡོད་རེད། གོ་རིམ་མི་འདྲ་ཡོད་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན། བཟོ་དང་གསོ་བ་གཉིས་བྱས། གཏན་ཚིགས་དང་ནང་དོན་གཉིས་བྱས། བཟོ་རིག་པ་གསོ་བ་རིག་པ། སྒྲ་དང་གཏན་ཚིགས་གཉིས་བྱས། བཟོ་དང་གསོ་བ་གཉིས་བྱས། ནང་དོན་རིག་པ་བྱས། ད་དེ་ལྔ་པོ་དེ་ནང་ལོགས་ལ་མ་འདུས་པའི་རིག་པའི་གནས་གང་ཡང་མེད་པ་ཅིག་བརྩི་གི་ཡོད་རེད། རིག་པའི་གནས་ཇི་འདྲ་ཅིག་ཡིན་པ་ཡིན་ན་ཡང་གནས་ལྔ་པོ་དེ་གང་རུང་ནང་འཛུལ་དགོས་རེད། ད་དེ་རང་གིས་ཐོས་པ་བྱས། ཐོས་པ་བྱས་ནས་ནི་བསམ་བྱུང་གི་ཤེས་རབ་ཀྱིས་གཏན་ལ་ཕབ་བྱས་ཡག་པོ་བྱས་ཤེས་སོང་ན་ད་འཛིན་པ་དེ་རེད། ད་འཛིན་པ་དེ་མི་གཞན་པ་ལ་གལ་གཏོད་དགོས་ཡ་ཡོད་མ་རེད། རང་གིས་འཛིན་ཐུབ་ཡ་ཅིག་རེད། ད་སྐྱོང་ཤེས་པ་དེ་རང་གང་ཤེས་པ་དེ་བརྗེད་ངས་ཀྱི་དབང་དུ་མ་ཤོར་བ་བྱས་ནས། ཐེངས་གཅིག་སློབ་སྦྱོང་བྱས། བསམ་བྱུང་གི་ཤེས་རབ་ངེས་པ་རྙེད་པ་ཅིག་ཡིན་པ་ཡིན་ན། ཡང་ནས་ཡང་དུ་དྲན་ཤེས་མ་བསྟེན་པ་ཡིན་ན་བརྗེད་འགྲོ་བ་རེད་པ། དཔེ་ཆ་ལྟ་གི་ལྟ་གི་བརྗེད་གི་བརྗེད་གི་བྱས་ཡང་དེ་འདྲ་མང་པོ་ཡོང་འདུག་བ། ང་རང་ཡང་དེ་འདྲ་ཡིན། བརྗེད་ངས་བྱས་ནས་རྟག་པར་བརྗེད་འགྲོ་གི་ཡོད། བྱས་ཙང་རྒྱལ་ཚབ་རྗེ་གིས་བརྗེད་དང་ཤེས་པ་འགལ་ལོ་ཟེར་ནས་གསུང་དགོས་དེ་རེད། དེ་བརྗེད་ཚར་དུས་ང་ནི་མ་ཤེས་པ་རང་རེད་མ་གཏོགས། ངས་སྔོན་མ་ཤེས་པ་ཡིན་ཟེར་ལབ་ཕན་ཐོགས་གང་ཡང་ཡོད་མ་རེད། བྱས་ཙང་སྐྱོང་བ་ཟེར་ཡ་དེ། ཡང་ཡང་དྲན་ཤེས་བསྟེན་ནས་མ་བརྗེད་པ་བྱེད་དེ་རེད། ད་སྤེལ་བ་ཟེར་ཡ་དེ་གཞན་ལ་ཕར་བགོ་བཤའ་བྱེད་ཡ་དེ་རེད། ད་དེ་དགེ་རྒན་གྱི་ལས་དོན་ནང་ནས་གལ་ཆེ་ཤོས་ཤིག་རེད། ད་སྤེལ་བའི་བྱ་བ་དེ་ལ་ལས་སླ་པོ་གང་ཡང་ཡོད་མ་རེད། སྤེལ་བའི་བྱ་བ་བྱེད་པ་ལ་ཡ་སྤེལ་མཁན་གྱི་གང་ཟག་དེ་ལ་དགེ་རྒན་གྱི་ཁྱད་ཆོས་ཅིག་ཚང་དགོས་པ་རེད། ད་དགེ་རྒན་གྱི་ཁྱད་ཆོས་འདུལ་བ་ནས་བཤད་པ་ཡིན་ན་ད་ལྔ་དྲུག་ཡོན་ཏན་མང་པོ་བཤད་ཡོད་རེད། དེ་མ་ཡིན་པའི་གནས་ཚུལ་མང་པོ་ཡོད་རེད། ད་ཡོངས་གྲགས་ཕར་ཕྱིན་ཐེག་པའི་ནང་བཤད་པའི་ཚུལ་བྱས་པ་ཡིན་ན། དུལ་བ་ཞི་བ་ཉེ་བར་ཞི་བ། ཡོན་ཏན་མངའ་བ། བརྩོན་འགྲུས་བྱེད་པ། ལུང་གིས་ཕྱུག་པ། དེ་ཉིད་རབ་རྟོགས་པ། སྨྲ་མཁས་དྲན་པ་ཟེར་དེ་བྱས་དེ་རེད་པ། ད་དེ་ཚོའི་ནང་ནས་ཐ་སྙད་རིག་གནས་ནི་ཡ། སྨྲ་མཁས་དང་ལྡན་པ། བརྩེ་བའི་བདག་ཉིད། སྐྱོ་བ་སྤངས་པ། དེ་གསུམ་པོ་དེ་མེད་དུ་མི་རུང་བ་རེད། དེ་ཉིད་རབ་ཏུ་རྟོགས་ཟེར་ཡ་དེ། དོན་དམ་པའི་དེ་ཉིད་ལ་སྦྱར་བ་གཅིག་དང་། གང་བཤད་པར་བྱ་བའི་ཆོས་ཀྱི་དོན་ལ་སྦྱར་བ་གཅིག་གང་བཤད་པར་བྱ་བའི་རིག་གནས་ཀྱི་དོན་ལ་སྦྱར་བ་གཅིག་གཉིས་ཡོད་རེད། དེ་ཡིན་ཙང་སྐབས་འདི་ལ་ཡ་དེ་ཉིད་རབ་ཏུ་རྟོགས་ཟེར་ཡ་དེ། ད་དུལ་བ་ཞི་བ་ཉེར་ཞི་བ་དེ། སྤྱིར་བཏང་ནས་དགེ་རྒན་ཞིག་ཡིན་ཕྱིན་ཆད་ལ། རང་རྒྱུད་བསླབ་པ་གསུམ་གྱིས་དུལ་བ་ཅིག་དགོས་ཡ་དེ་བཤད་དགོས་པ་བྱས། སློབ་ཕྲུག་ལས་ཡོན་ཏན་ལྷག་པ་ཡིན་དགོས་ཞེས། ཨ་ནི་གང་བཤད་པར་བྱ་བའི་ཆོས་དེ། གང་བཤད་པར་བྱ་བའི་རིག་པའི་གནས་དེ་སློབ་ཚན་དེ་ཆ་ཚང་ཤེས་པ་ཞིག་བྱས། ད་དེ་ཕར་བཤད་པའི་སྐབས་ལ་ཡ། ཤོད་ཚུལ་མཁས་པོ། ཤོད་ཚུལ་མཁས་པོ་ཟེར་ཡ་དེ། ག་ཚོད་སློབ་ཕྲུག་གིས་གོ་བདེ་བ་ཞིག་ནས་བཤད་ཐུབ་པ། དེ་གཅིག་གི། གང་ལྟར་བཤད་པའི་སྐབས་ལ་སློབ་ཕྲུག་གི་རྒྱུད་ལ་དོན་གཉེར་སྐྲུན་ཐུབ། བཤད་ཀྱི་བཤད་ཀྱི་དེ་ཡང་སློབ་ཕྲུག་ཉོབ་ནས་མི་འགྲོ་ཡ་ཅིག་པས། འདི་འདྲ་རབ་ཅིག་ན་དུས་ཚོད་ག་འགྲོ་མ་ཤེས་པ་རབ་ཅིག་འགྲོ་ཡ་གི་ཅིག་དེ་འདྲ་ཅིག་དགོས་ཡ་དེ་སྨྲ་མཁས་པ། དེ་ནས་སློབ་ཕྲུག་ལ་བརྩེ་བ། ལྷག་བསམ་རྣམ་དག་གི་བརྩེ་བ་ཡོད་པ། ག་ཚོད་བཅའ་ཐབས་བཅའ་ཐབས་བྱས་ནས་བཤད་དགོས་བྱུང་པ་ཡིན་ནའི། དཀའ་སྣང་མེད་པ། འཚེར་སྣང་མེད་པ། སུན་སྣང་མེད་པ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་ལྡན། སྐྱོ་བ་སྤངས་ཟེར་བ་དེ་སློབ་ཕྲུག་བློ་གྲོས་རྟུལ་པོ་དེ་ཚོས་ཚར་གཅིག་བཤད་ནས་མ་ཤེས་པ་བྱེད། གཉིས་བཤད་ནས་མ་ཤེས་པ་བྱེད། དེ་རིང་བཤད་པ་དེ་སང་ཉིན་བརྗེད་འགྲོ། དེ་འདྲའི་ཡོད་ཡིན་ན། དགེ་རྒན་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཇི་ཙམ་གྱི་བར་དུ་བྱེད་དགོས་བྱུང་ནས། སྐྱོ་བ་མི་བྱེད་པ་ཞིག་འོ་དེ་འདྲ་ཅིག་དགོས་ཡ་དེ་ད་སྤེལ་བའི་ཐབས་ལམ་དེ་རེད། དེང་སང་ནི་དགེ་རྒན་མང་ཆེ་བ་ཅིག་གིས་འདི་གསུང་གི་འདུག་ཨ་ད་སློབ་ཕྲུག་ཚོ་དོན་སྙིང་རྩ་བྱེད་ཀྱི་མི་འདུག་ད་སློབ་ཕྲུག་དོན་སྙིང་བྱེད་ཀྱི་མི་འདུག་སློབ་ཕྲུག་ཨ་མའི་ཁོག་པ་ནས་སྐྱེས་ཡོང་དུས་ག་ནས་དོན་གཉེར་ཁྱེར་ནས་ཡོང་མཁན་ཡོད་མ་རེད་པ། དོན་གཉེར་དེ་དགེ་རྒན་གྱིས་བསྐྲུན་དགོས་རེད་པ། སློབ་ཕྲུག་གི་རྒྱུད་ལ་ཡོད་པའི་དོན་གཉེར་དེ་ཡར་སད་པར་བྱེད་པའི་ཐབས་དེ་དགེ་རྒན་དང་ཕ་མས་བྱེད་དགོས་རེད། ད་སྤྱིར་བཏང་དེ་ནང་ལ་དགེ་རྒན་དང་ཕ་མ་དང་སྤྱི་ཚོགས་གསུམ་ཆ་ར་གི་དུ་ཆ་ར་དེ་རྒྱག་དགོས་རེད། དེ་ནང་གཙོ་ཆེ་བ་དེ་དགེ་རྒན་རེད་པ། དེ་ཡིན་ཙང་དགེ་རྒན་གྱིས་དོན་གཉེར་ཡོད་ཡོད་པ་ཅིག་ཡོང་ཡག་གི་བསམ་བློ་མ་བཏང་བྱས། དོན་གཉེར་མེད་མཁན་ཅིག་ལ་ཡ་དོན་གཉེར་ཡོད་པ་བཟོ་ཡག་དེ་དགེ་རྒན་ལས་འགན་ཆགས་དགོས་རེད་པ། བྱས་ཙང་མ་མཁས་པ་དང་ལྡན་པ་དང་དོན་གཉེར་བསྐྲུན་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ལ་བརྟེན་ནས་སྤེལ་ཐུབ་དགོས་ཡ་རེད། མ་གཏོགས་གཞན་སྤེལ་ཐུབ་ཡ་ཁག་པོ་རེད། ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ཟིན་པའི་སྒོ་ལྔ་ཉིད་དང་ནི། ངོ་བོ་ཉེ་བའི་སོགས་བདུན་བྱེད། དེ་ཡི་མི་མཐུན་ཕྱོགས་པ་རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། དེ་ཡོན་ཏན་གསུམ་པོ་དེ། ཡོངས་འཛིན་གྱི་ཡོན་ཏན་གསུམ་པོ་དེ། ད་དགེ་རྒན་ག་འདྲས་ཕྱིན་པ་ཡིན་ནའི། ནང་དོན་རིག་པ་ཡིན་ནའི་འདྲ་འདུག་ཐ་སྙད་རིག་པ་ཡིན་ནའི་འདྲ་འདུག་དེང་རབས་ཀྱི་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ཚང་མ་ལོག་ལ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་རེད། སེམས་མི་འགོང་བ་ཉིད་དང་ནི། ངས་དང་པོ་དེ་ལ་ཡ་སློབ་ཕྲུག་གི་སློབ་ཚན་དེ་ལ་འདོད་པ་མེད་པའི་བསམ་བློ་དེ་མེད་པ་བཟོ་དགོས་པ་རེད་པ། སེམས་མི་འགོང་བ་ཟེར་ཏེ་སེམས་མི་ཞུམ་པ། སེམས་མི་སྐྲག་པ། སེམས་ལ་སྤྲོ་སྣང་མེད་པ་མ་ཡིན་པ། སེམས་མི་འགོང་བ་ཉིད་དང་ནི་ཟེར། ཐོག་མ་དེ་ག་རེ་དགོས་པ་རེད་ཟེར་ན། སློབ་ཚན་དེའི་དགོས་པ་དང་ཡོན་ཏན་བརྒྱུད་པའི་ཐོག་ནས། ཨ་ནི་དེ་ལ་ཡང་སློབ་སྦྱོང་བྱེད་ཡག་གི་འདོད་པ་བསྐྲུན་ཐུབ་ཡག་དང་། འདོད་པ་དེ་བསྐྲུན་སོང་ན་འདོད་པ་དེ་མི་ཉམས་པར་བྱེད་ཡག་དང་། གོང་ནས་གོང་དུ་འཕེལ་བར་འདོད་དང་། སེམས་མི་འགོང་བ་ཉིད་དང་ནི། གཏིང་ནས་ལ་མ་བྱུང་བ་ཡིན་ན། ཨ་ནི་ག་ཚོད་བཤད་པ་ཡིན་ནའི། དགེ་རྒན་ཁོ་རང་གིས་བཤད་པ་དེ། སོ་སོ་དཀའ་ལས་ཁག་ལ་རོགས་ཅིག་རེད་མ་གཏོགས་སློབ་ཕྲུག་གི་རྒྱུད་ལ་ཞེ་པོ་ཅིག་འཇུག་ཐུབ་ཡ་ཁག་པོ་རེད། དེ་ཙང་ངས་དང་པོ་དེ་སློབ་ཕྲུག་གི་རྒྱུད་ལ་དོན་གཉེར་དང་སྤྲོ་བ་སྐྱེ་ཡ་དེ། དོན་གཉེར་དང་སྤྲོ་བ་ཡོད་པ་ཡིན་ན་སློབ་སྦྱོང་ལ་དཀའ་ངལ་གང་ཡང་ཡོང་མ་རེད། བརྩོན་འགྲུས་དང་སྡུག་རུས་གཉིས་དབྱེ་བ་ཕྱེ་བ་རེད་ཟེར་དེ་རེད་པ། སྡུག་རུས་ཟེར་ཡ་དེ་འདོད་པ་ཡོད་ན་མེད་ན་ད་དཔེ། དགེ་རྒན་གྱིས་རྒྱ་གར་ཁྱེར་ནས་བསྡད་ཡོང་དུས་སྐབས་ལ་ཨུ་ཚུགས་རྒྱབ་བྱས་ནས་ནི་རྗེས་མ་སློབ་སྦྱོང་བྱས་པའི་མཐའ་ལ་ཡ་ཐང་ཆད་ནས་དཔེ་ནང་སླེབས་དུས་ལ་ལམ་སང་ཉལ་འདུག་པ་དེ་འདྲ་བྱས་སོང་ན་འདི་སྡུག་རུས་རེད་མ་གཏོགས་བརྩོན་འགྲུས་བྱས་པ་མ་རེད། བརྩོན་འགྲུས་ཞེས་པ་དེ་ཆུ་ཚོད་ག་ཚོད་ལས་ཀ་བྱས་པ་ཡིན་ནའི་ད་དུང་བྱེད་བསམ་པའི་སྤྲོ་སྣང་ཡོད་མ་གཏོགས་དཀའ་ལས་ཁག་ཡག་གི་སྣང་བ་མི་མྱོང་བ་དེ་ལ་ཡ། དཀའ་ལས་ཁག་པའི་སྣང་བ་མེད་པ་དེ་ལ་ཡ་བརྩོན་འགྲུས་ཟེར་ལབ་དགོས་པ་རེད། བརྩོན་པ་དང་འགྲུས་པ། འགྲུས་པ་དེ་རང་བཞིན་འགྲོ་བ་ལ་ཟེར་བ་རེད། ད་སེམས་མི་འགོང་བ་ཆགས་སོང་ན། སྤྲོ་བ་ཡོད་པ་ཆགས་སོང་ན། ད་སློབ་ཕྲུག་དེ་ལ་དུས་ཚོད་མང་པོའི་ལས་ཀ་བྱེད་རུ་བཅུག་པ་ཡིན་ནའི་དཀའ་ལས་ཀྱི་སྣང་ཡོང་གི་མ་རེད། དེའི་རྗེས་ལ་ཡང་ངོ་བོ་ཉེ་བའི་སོགས་བདུན་བྱེད། ད་བསླབ་པར་བྱ་བའི་དོན་དག་ག་རེ་ཡིན་པ་ཡིན་ནའི་དེ་ཞིབ་ཚགས་པོ་བྱས་ནས་མར་བསླབ་ཡ་དེ། བྱ་བ་གཉིས་པ་རེད་དེ་རེད། དེ་ཡི་མི་མཐུན་ཕྱོགས་བོར་བ། ད་བསླབ་ཚར་བའི་རྗེས་ལ་ཡང་སློབ་ཕྲུག་ཁ་ཤས་མ་ཤེས་པ་དང་བརྗེད་འགྲོ་ཡ་དང་དཀའ་ངལ་ག་རེ་བྱུང་པ་ཡིན་ནའི་ད་མི་མཐུན་པའི་ཕྱོགས་དེ་རེད་པ། ད་མི་མཐུན་པའི་ཕྱོགས་དེ་ཡང་དགེ་རྒན་གྱིས་སེལ་དགོས་པ་རེད། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། ད་དེ་ལྟ་བུའི་དགེ་རྒན་ཅིག་བྱུང་པ་ཡིན་ན་ཨ་ནི་དགེ་རྒན་ཙམ་མ་ཡིན་པའི་དགེ་རྒན་དེ་ལ་ཡང་ཡོངས་སུ་འཛིན་པ་ཞེས་པའི་ཐ་སྙད་འདུག་གོ། ཡོངས་སུ་འཛིན་པ་ཟེར་དུས་སྐབས་ལ་སློབ་ཕྲུག་གི་ལུས་ངག་ཡིད་གསུམ། ད་ལྟ་མ་འོངས་ཐམས་ཅད་ཀྱི་ལས་ཀའི་ཚོགས་ཐམས་ཅད་བཟུང་ཐུབ་མཁན་འཛིན་ཐུབ་མཁན་ཅིག་ལ་ཡང་ཡོངས་འཛིན་ཟེར་ལབ་པ་རེད། དེ་འདྲ་ཡིན་ཙང་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་བྱ་བ་བྱེད་སྟངས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། འདིར་བྱ་བ་མི་འགྲོ་བསམ་འདུག་ཐོག་མ་རང་གིས་སློབ་སྦྱོང་དང་ཉམས་ཞིབ་ཀྱི་ཐོག་ནས་འཛིན་ནུས་པ་ཞིག་བྱེད། གང་འཛིན་པ་དེ་ཇི་སྲིད་འཚོ་ཡི་བར་དུ་རང་རྒྱུད་ལ་ཡང་མ་ཉམས་པར་གནས་ཐུབ་ཡག་གི་སྐྱོང་ཐུབ་པ་ཞིག་བྱེད། དེ་སྐྱོང་པ་དེ་ཨ་ནི་སློབ་ཕྲུག་གཞན་དག་ལ་ཡང་སྤེལ་ཐུབ་པ་ཞིག་བྱེད། དེ་འདྲའི་གི་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་ད་དེ་ལ་ཡང་བླང་དོར། བླང་དོར་ད་ལྟ་གོང་དུ་ཞུས་པ་དེ་རེད། དགེ་རྒན་གྱི་ཁྱད་ཆོས་ཀྱི་ཡོན་ཏན་བཅས་དེ་ཚང་ཡོད་པ་ཡིན་ན་འགྲིག་པ་བྱེད། དེ་འགལ་ཟླ་ཡོད་པ་ཡིན་ན་དེ་བྱས་དོར་དགོས་ཡ་བྱེད། ཚང་མེད་པ་ཡིན་ན་ཚང་པ་བཟོ་ཡ་དེ་བྱས་དེ་བླང་དགོས་ཡ་བྱེད། དེ་འདྲ་བྱས་པ་ཡིན་ན་ཨ་ནི་འཛིན་སྐྱོང་སྤེལ་གསུམ་དང་འབྲེལ་གནས་སྟངས་ཅིག་ཡོང་ཐུབ་ཀྱི་རེད། ཨ་ནི་སྤྱིར་བཏང་ནས་རིག་པའི་གནས་གང་དང་གང་ཡིན་པ་ཡིན་ན་ཡང་། འགྲོ་བ་མིའི་ཕན་བདེ་སྒྲུབ་པའི་ནུས་པ་མེད་པ་ཕྱིན་པ་ཡིན་ན། ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། བྱས་ཙང་རིག་པའི་གནས་ང་ཚོ་ནང་པའི་གཞུང་ནས་གཞུང་ག་འདྲ་ཅིག་བཤད་པ་ཡིན་ནའི་དགོས་སོགས་ཆོས་བཞི་ཟེར་དེ་མགོ་དང་པོ་དེ་གསུང་གི་འདུག་ཨ། མགོ་དང་པོ་དེ་དགོས་སོགས་ཆོས་བཞི་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། རྟོག་དཔྱོད་བྱེད་མཁན་གྱི་མི་གིས་བྱ་བ་ག་འདྲ་རྩོམ་པ་ཡིན་ནའི། དགོས་པ་དང་དམིགས་ཡུལ་ཅིག་མེད་ན་དེ་བྱ་བ་དེ་རྩོམ་ནས་བྱ་བ་ཡོད་མ་རེད། རྩོམ་གྱི་མ་རེད་གསུང་གི་རེད་པ། རིག་པའི་གནས་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱས་པ་ཡིན་ནའི། དེ་ནང་ནས་བོད་ཀྱི་རིག་པའི་གནས་དེ་ནས་འཛིན་སྐྱོང་སྤེལ་གསུམ་བྱས་ཡག་གི་ཐབས་ལམ་ག་རེ་བྱས་པ་ཡིན་ནའི། རིག་པའི་གནས་དེ་ཚོ་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་བ་ཡོད་པ་ཞིག་དང་། སློབ་ཕྲུག་རང་རང་སོ་སོའི་བདེ་དོན་དང་འབྲེལ་བ་ཡོད་པ་ཅིག་ཕན་བདེ་སྒྲུབ་པའི་བྱ་བ་ལ་འབྲེལ་བ་ཡོད་པ་ཅིག་དེ་ཡིན་པ་དེ་གསལ་པོ་བཟོ་དགོས་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་རིང་སང་ཉིན་མང་པོ་ཅིག་གིས་སྲོལ་རྒྱུན་གྱི་རིག་གནས་མང་པོ་དེང་རབས་ཀྱི་དུས་ཚོད་ལ་ཡ་དགོས་མཁོ་མེད་པ་མཐོང་མཁན་མང་པོ་ཡོད་རེད། དེ་དགོས་མཁོ་མེད་པ་མཐོང་གི་ཡོད་ན་དགོས་མཁོ་མེད་པའི་རྒྱུ་མཚན་བཤད་བྱས་དེ་སླར་ཡང་བཞག་བཞག་དགོས་པ་རེད་མ་གཏོགས་བསམ་བློ་ནང་ལ་དགོས་མཁོ་ཡོད་མ་རེད་བསམ་པའི་རྣམ་རྟོག་རབ་བྱས་ཡོད་བྱས། ཨ་ནི་སློབ་གྲྭའི་སྒྲིག་ལམ་གྱི་ཆ་ནས་འདི་མ་བསླབ་རང་བསླབ་རེད་བསམ་པའི་དེ་བསླབ་ཡ་དགོས་ཡ་བྱས་པ་ཡིན་ན་དེ་བསམ་བློའི་ནང་ལོགས་ལ་འགལ་ཟླ་ཅིག་འཁྲུག་བསྡད་རེད་བ། ཀོན་ཕི་ལིག་ཊི་ཆགས་བསྡད་རེད་བ། དེ་འདྲའི་གི་ཀོན་ཕི་ལིག་ཊི་ཅིག་ཡོད་གི་ཡོད་གི་ལ་ཡ་ནི་བསླབ་བསྡད་པ་ཡིན་ན་དེ་ལྐུགས་པའི་ཨུ་ཚུགས་བཟོ་ཡ་ཅིག་རེད། ཕན་ཐོགས་གང་ཡང་ཡོད་མ་རེད། གང་བསླབ་པར་བྱ་བའི་རིག་གནས་དེ་ཡིས་སྤྱིར་འགྲོ་བ་མི་རིགས་སྤྱི་ཡོངས་དང་ལྷག་པར་དུ་བོད་རིགས་དང་དེའི་ནང་ནས་རང་ཉིད་ཀྱི་སྐྱེ་བ་ཕྱི་མ་དང་ཚེ་འདིའི་ཕན་བདེ་སྒྲུབ་པ་ལ་ཡ། ད་སྐྱེ་བ་ཕྱི་མ་ཁས་ལེན་གྱི་མེད་པ་ཡིན་ན་ཚེ་འདིའི་དགོས་མཁོ་སྒྲུབ་པ་ལ་ཕན་བདེ་སྒྲུབ་པ་ལ་ཡ་འབྲེལ་བ་ཡོད་པ་ཞིག་དང་ཕན་ཐོགས་ཡོད་པ་ཞིག་ཡིན་པ་དེ་ངེས་པར་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་རིག་གནས་རང་གི་རིག་གནས་ཀྱི་དེ་མཐོང་དགོས་རེད། རིན་ཐང་རེད་དེ་མཐོང་དགོས་རེད། མེ་ཀོ་ལི་གིས་ཐབས་ལམ་དྲག་ཤོས་ག་རེ་བསྟན་ཡོད་རེད། དེ་ལ་ངས་ཁ་སང་མེ་ཀོ་ལིའི་སྐོར་ཞུས་པ་དེ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཚོ་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་རེད། ད་དེ་ཚོ་གང་ལོ་རྨོངས་དད་རང་རེད། གང་ལྟར་མིའི་སྤྱི་ཚོགས་ཀྱི་བདེ་དོན་ལ་ཕན་ཐོགས་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་པོ་དེ་བསྡུར་བ་ཡིན་ན། ད་ཁོ་རླབས་ཆེ་ཆུང་ཞེ་པོ་ཅིག་ཡོན་ཏན་ཆེ་ཆུང་ཞེ་པོ་ཅིག་ཁྱད་པར་གྱུར་ཚར་བ་རེད། གནའ་བོའི་རིག་གཞུང་དེ་ཆ་ལ་ཡང་རིན་ཐང་ག་གེ་ཡོད་མ་རེད། བྱས་ཙང་རང་གི་རིག་གཞུང་སྲུང་སྐྱོབ་བྱེད་མཁན་དེ་ཚོ་ཏོག་ཙམ་ཅིག་གི་སྤྱི་ཚོགས་ཀྱི་ནང་ལ་དམན་པ་རོགས་ཅིག་དང་། ནུབ་ཕྱོགས་ཀྱི་རིག་གཞུང་ལག་ལེན་བྱེད་ཐུབ་མཁན་བྱས་ཏེ་སྤྱི་ཚོགས་ནང་ཏོག་ཙམ་ཡར་ཐོན་ཅན་དེ་འདྲས་ཀྱི་བསམ་ཚུལ་ཡོང་ཡག་གི་ཐབས་ཤེས་བྱས་འདུག་བ། བྱས་ཙང་རྐང་སྒྲ་ཆུ་རིས་འཁྱེར་ནས་ཁ་ལག་ཟ་བཞིན་པ་དང་། གཅིག་གི་སྐེ་ལ་ཡ་ཐག་པ་བསྡམས་བཞིན་པ་དང་། གཅིག་ཀོཊ་སུཊ་ཟེར་ཡ་ཅིག་དེ་གོན་བཞིན་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་གཅིག་ཞེ་པོ་ཅིག་དུས་དང་མཐུན་པ་རེད་ཅེས། up to date ཟེར་ཡ་རེད་བ། ངས་ནམ་རྒྱུན་ཁ་ཤས་ལ་ཡ་རྒྱ་གར་གྲོགས་ཁ་ཤས་ལབ་ཀྱི་ཡོད། Educated, suited, booted, up to date. བྱས་ཙང་ད་དེ་འདྲས་ཀྱི་བསམ་ཚུལ་ཅིག་བྱེད་དུས་སྐབས་ལ་ཡ་དེ་ཏོག་ཙམ་གྱི་ཕྱོགས་ཆུད་པ་རེད་ཅེས། ཨ་ནི་ཀུར་ཏ་དྷོ་ཏི་གོན་མཁན་བྱས་ཏེ། ལག་པ་བརྒྱབ་ནས་ཁ་ལག་ཟ་མཁན་བྱས་ཏེ་དམན་པ་རེད་ཅེས། འདུག་ཟེར་དུས་སྐབས་རང་རང་སོ་སོའི་གནས་བབ་ལ་ཡ་ སོ་སོ་སོའི་དགོས་མཁོ་ཡོད་རེད། སོ་སོ་སོའི་ཡོན་ཏན་ཅིག་ཡོད་རེད། དེ་མཆོག་དམན་གྱི་སྐད་ཆ་བཤད་ཡ་དེ་བསྡད་ཡོད་མ་རེད་པ། མཆོག་དམན་གྱི་བསམ་ཚུལ་དེ་སླེབས་པ་ཡིན་ན། ལྷག་པར་དུ་དེ་རིང་སང་ཉིན་མང་པོ་ཅིག་གི་བསམ་ཚུལ་ནང་ལོགས་ལ་ཡ། དེང་རབས་ཀྱི་རིག་གནས་ལ་དགོས་མཁོ་ཡོད་པ་མ་གཏོགས། སྲོལ་རྒྱུན་གྱི་རིག་གནས་ཟེར་དེ་འདས་ཟིན་པའམ་ཤི་ཟིན་པ། སྐད་ཡིག་དེ་ཚོ་ལས་ཤི་བའི་སྐད་ཡིག་རེད་ཟེར་ལབ་ཀྱི་འདུག Dead languages། ཤི་བའི་སྐད་ཡིག་ལ་ཤི་ཡ་ག་གེ་ཡོད་མ་རེད། ལྷག་པར་དུ་གྲངས་ཅན་པའི་བཟོ་འདྲ་ཡིན་ན། སྒྲ་ནམ་མཁའི་ཡོན་ཏན་ཡིན་ཟེར་རྟག་པ་ཡིན་ཟེར། རིག་བྱེད་ཚོ་ག་དུས་ཡིན་ན་བསྡད་བསྡད་ཀྱི་རེད་ཟེར་བ་རེད་བ། བྱས་ཙང་དེ་སྐད་ཡིག་ཤི་ཡ་ཟེར་གྱི་ཡོད་མ་རེད། དེང་རབས་ཀྱི་ཚན་རིག་པ་དེ་ཚོ་གིས་ནམ་མཁའ་ནས་སྒྲ་སྒྲུག་ཡག་གི་གནས་སྟངས་དེ་འདྲས་ཤེས་བསྡད་ཡོད་དོ། བྱས་ཙང་ཅི་བྱེད་དུས། ཚན་རིག་ཡར་རྒྱས་ཞེ་དྲག་ཕྱིན་པ་ཡིན་ན་སྒྲ་རྟག་པར་སྒྲུག་ཐུབ་པ་མེད་འགྲོ་བསམ་དེ་འདྲའི་དོགས་པ་ཟ་ཡ་འདི་ཡོད་རེད། ད་ལྟའི་གནས་སྐབས་ལ། སྤྱིར་ནང་པའི་རིག་གཞུང་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཁོངས་སུ་གཏོགས་པའི་རིག་པའི་གཞུང་ལུགས་བཅས་དེ། ཡང་དག་པ་ཡིན་པ་དང་། གཏིང་ཟབ་པོ་ཡིན་པ་དང་། འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་བ་ཡོད་པ་ཡིན་པ་ཅིག་ཚན་རིག་པ་མང་པོས་ད་ངེས་པ་རྙེད་ཡོང་གི་ཡོད་རེད་པ། དེའི་དབང་གིས་འདས་པའི་ལོ་30 40རིང་ལ་ནང་ཆོས་དང་ཚན་རིག་གི་གོ་བསྡུར་དེ་མུ་མཐུད་ནས་འགྲོ་ཐུབ་ཡ་དང་ལོ་རེ་ནས་ལོ་རེ་ཡར་རྒྱས་ཕྱིན་འགྲོ་ཐུབ་ཡ་དེ་ཁོ་ཚོའི་བསམ་བློ་ནང་དོན་གཉེར་ཞིག་དང་དགའ་སྣང་ཅིག་སླེབས་པའི་དབང་གིས་འགྲོ་གི་ཡོད་རེད་མ་གཏོགས། དེ་ལས་གཞན་པའི་ཁོ་ཚོའི་དེ་ནང་ནས་ད་དེ་རིང་སང་ཉིན་དཔལ་འབྱོར་གྱི་ཁེ་ཕན་རྐྱང་རྐྱང་བལྟས་ཡིན་ན་དཔལ་འབྱོར་ཁེ་ཕན་ག་གེ་མེད་པ། ཡིན་ནའི་དུས་ཚོད་དང་དཀའ་ལས་བརྒྱབ། ལོ་ལྟར་རེ་བཞིན་ཚོགས་འདུ་ལ་ཡོང་ཞིབ་འཇུག་བྱས་དེ་བྱེད་ཡག་ག་རེ་ཟེར་ན། དེ་ནང་བྲོ་བ་རེ་ཞིག་རྙེད་ནས་ཡོང་གི་ཡོད་རེད་པ། བྱས་ཙང་བི་ནོ་བ་བྷ་ཡས་བཤད་པ་ནང་བཞིན་དེ་ནས་དང་། དེ་ལྟར་དེ་བྲོ་བ་རྙེད་པ་དེ་ཚོས་ང་རང་ཚོ་གི་ན་གཞོན་ཚོ་ལ་བསྟན་ཐུབ་པ་བྱས་ནས། དུས་རབས་21པའི་ནང་ལ་བོད་བརྒྱུད་ནང་པའི་རིག་གཞུང་གི་རིག་གནས་ཆེ་དེ་ཤེས་པ་ཡིན་ན། རང་གི་གནས་སྐབས་མཐར་ཐུག་དགོས་ག་རེ་ཡོད་རེད། སྤྱི་ཚོགས་ཀྱི་གནས་སྐབས་མཐར་ཐུག་དགོས་ག་རེ་ཡོད་རེད། འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡ་ང་ཚོ་ཞབས་འདེགས་ག་རེ་སྒྲུབ་ཐུབ་ཀྱི་རེད། དེ་ཚོའི་གནས་ཚུལ་གསལ་པོ་བྱས་ནས་རང་གིས་ཤེས་པ་བྱས། ཨ་ནི་གཞན་ཕར་བལྟས་པ་ཡིན་ན་དེའི་དབང་གིས་ཨ་ནི་སློབ་སྦྱོང་གི་རྒྱུད་ལ་ཡ་སྤྲོ་བ་དང་འདུན་པ་ཅིག་བསྐྲུན་པ་ཡིན་ན་ཨ་ནི་དེའི་ཐོག་ནས་འཛིན་སྐྱོང་སྤེལ་བའི་བྱ་བ་དེ་ཏན་ཏན་ཚད་ལྡན་པ་ཅིག་ཡོང་ཐུབ་ཀྱི་རེད་བསམ་འདུག་ཁ་སང་དྲི་བ་དྲིས་ལན་བྱས་དུས་ཚོད་དེ་ཉུང་དྲགས་སོང་རྗེས་སུ་ད་རིང་ངས་འདིར་བཞག་དྲི་བ་དྲིས་ལན་ཡོད་པ་ཡིན་ན་དྲི་བ་དྲིས་ལན་བྱེད། མེད་པ་ཡིན་ན་ཡང་དེ་ཞུ་དེ་ཚིག་ཁ་ཤས་ཞུས་ན་འགྲིག་འདུག་ཐུགས་རྗེ་ཆེ། ད་དྲི་བ་ཡོད་ན་གནང་རོགས་གནང་།